ཚོགས་འདུ་མུ་མཐུད་ཡས་ཡིན། ཚོགས་ཆུང་གི་སྙན་ཐོ་མུ་མཐུད་ནས་སྙན་སྒྲོན་གནང་མཁན་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། འདི་ཚོགས་གཙོ་མཆོག་མུ་མཐུད་སྙན་སྒྲོན་ཞུ་ཆོག་པ་བྱེད། 180། ལ་དྭགས་བོད་ཁྱིམ་སློབ་གྲྭ་རྩིས་ལོ་2018-19། ཀ་པ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས། སྐྱོན་གནས་སོགས་གྲངས་58། ཁ་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10པའི་བསྒྲིགས་པ་གྲངས་12། ག་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་བཞི། ང་རྩིས་གཉེར་ལས་སྡེ་གིས་བསྒྲིགས་པ་གྲངས་བརྒྱད། ཅ་དོགས་འདྲི་སོང་བ་གྲངས་13། དོགས་འདྲི། ཆ་དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་ལྔ། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་16། ཇ་དང་པོ་རྩིས་གཉེར་ཨང་1-1-2། བཟའ་བཅའི་ཟོག་ཐེབས་ཐད་མུ་མཐུད་འབྲེལ་ཡོད་ལ་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། ཇ་གཉིས་པ་རྩིས་གཉེར་ཨང་1-1-4། སློབ་གྲྭའི་ལས་གཞི་དང་འབྲེལ་བའི་སྐྱོན་གནས་ཐད་རྩིས་གཉེར་ལས་སྡེ་ལ་གསལ་བཤད་ཁུངས་འཕེར་གང་ཡང་མི་འདུག་པས་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གྱིས་གཙང་བཟོ་གནང་དགོས། ཇ་གསུམ་པ་རྩིས་གཉེར་ཨང་1-1-5། རྩིས་གསལ་དང་ཞིབ་ཕྲའི་ཐོ་གཞུང་རྩིས་མཐུན་མེད་པའི་ཐད་འགན་ལེན་ལ་སྙན་སེང་གིས་འགྲིག་མཐུན་རྩིས་གཙང་བཟོ་ཐུབ་གནང་དགོས། ཇ་བཞི་པ་རྩིས་གཉེར་ཨང་1-1-13། ལས་གཞི་འགྲོ་གྲོན་བཀའ་འཁྲོལ་ལས་བརྒལ་བའི་ཐད་གོང་རིམ་ལ་སྙན་སེང་གིས་འགྲིག་མཐུན་ཕྱག་བསྟར་གནང་དགོས། ཇ་ལྔ་པ་རྩིས་གཉེར་ཨང་1-1-14། རྩིས་འཁུར་མེད་པའི་འདོད་འོས་ཡོང་འབབ་སྒོར་432,000་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་མདོ་གྲངས་བཤེར་གྱིས་རྩིས་གཙང་བཟོ་དགོས། ཇ་དྲུག་པ་རྩིས་གཉེར་ཨང་1-1-17། སྒོར་2500་འབུལ་རྩིས་མེད་པའི་རྩིས་འགྲོ་བཏང་བའི་ཐད་མུ་མཐུད་མཇུག་སྐྱོང་གིས་རྗེས་ལོའི་རྩིས་ཞིབ་ལ་འབུལ་རྩིས་མིག་སྟོན་དགོས་རྒྱུ། ཇ་བདུན་པ་རྩིས་གཉེར་ཨང་1-1-18། ཉིན་གྲངས་བཞི་ཟུར་ཕོགས་དང་འགྲོ་གྲོན་ལ་སྒོར་14940། བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ནས་ཐག་གཅོད་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྗེས་ལོའི་རྩིས་ཞིབ་ལ་བཀའ་འཁྲོལ་མིག་སྟོན་དགོས་རྒྱུ། ཇ་བརྒྱད་པ་རྩིས་གཉེར་ཨང་1-1-19-1། སློབ་ཡོན་ཡོང་སྡེ་རྙིང་པ་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་ལུགས་མཐུན་བཀའ་འཁྲོལ་བརྒྱུད་རྩིས་གཙང་བཟོ་དགོས། ཇ་དགུ་པ་རྩིས་གཉེར་ཨང་1-1-19-2། སྤྲོད་ཡོང་རྙིང་པ་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་ལུགས་མཐུན་བཀའ་འཁྲོལ་བརྒྱུད་རྩིས་གཙང་བཟོ་དགོས། ཇ་10པ་རྩིས་གཉེར་ཨང་1-1-23-1། སྒོར་1,001,152། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་བོད་ཁྱིམ་འཛིན་སྐྱོང་འཕེལ་རྒྱས་ལྷན་ཚོགས་ནས་བཀའ་འཁྲོལ་ཐོབ་རྗེས་རྩིས་གཙང་བཟོ་དགོས། ཇ་11་རྩིས་གཉེར་ཨང་1-1-23-2། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་བོད་ཁྱིམ་འཛིན་སྐྱོང་འཕེལ་རྒྱས་ལྷན་ཚོགས་ནས་བཀའ་འཁྲོལ་ཐོབ་རྗེས་རྩིས་གཙང་བཟོ་དགོས། ཇ་12་རྩིས་གཉེར་ཨང་3-1། སློབ་གྲྭའི་ལོ་འཁོར་ཡིག་ཆས་མཁོ་སྒྲུབ་སྐོར་སྟངས་འཛིན་ཞན་པའི་ཐད་འགན་ལེན་ལ་སྙན་སེང་དང་ཞིབ་འཇུག་གིས་རྩིས་གཙང་བཟོ་དགོས། ཇ་13་རྩིས་གཉེར་ཨང་3-8། གཏའ་འཇོག་བྱུང་འཛིན་མིག་སྟོན་གནང་རྒྱུ་མེད་པའི་ཐད་རྗེས་ལོའི་རྩིས་ཞིབ་ལ་མིག་སྟོན་གྱིས་གཙང་བཟོ་གནང་དགོས། ཇ་14་རྩིས་གཉེར་ཨང་4-1། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་15་རྩིས་གཉེར་ཨང་4-2། སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་16་རྩིས་གཉེར་ཨང་5-1། བསྡུ་དངུལ་འབུལ་འབབ་ཐད་དུས་འགྱངས་མེད་པར་དཔེ་ལེགས་སུ་ཕུལ་དགོས། 181། སྦེང་ལོར་༸གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་རྩིས་ལོ་2018-19། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་14། ཁ་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10པ་བསྒྲིགས་པ་གྲངས་བཞི། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་མེད། ང་རྩིས་གཉེར་ལས་སྡེ་གིས་བསྒྲིགས་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་གཉིས། ཆ་དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་གཉིས། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་དང་པོ་རྩིས་གཉེར་ཨང་1-2-2། སྨན་བཅོས་ཐོབ་ཐང་ཞུ་སྤྲོད་སྒྲིག་གཞི་དང་ལམ་སྟོན་ལྟར་བྱུང་མེད་པའི་ཐད་དོ་བདག་ལ་བདའ་འདེད་གནང་སྟེ་རྩིས་གཙང་བཟོ་དགོས། ཇ་གཉིས་པ་རྩིས་གཉེར་ཨང་3-1། ལས་གཞིའི་ཆེད་སྒོར་984,146་བཀའ་འཁྲོལ་ལས་བརྒལ་ཏེ་འགྲོ་གྲོན་ཕར་སོང་སྐོར་ལས་ཡུལ་ལ་སྙན་སེང་གིས་འགྲིག་མཐུན་ཕྱག་བསྟར་གནང་སྟེ་གཙང་བཟོ་གནང་དགོས། ཇ་གསུམ་པ་རྩིས་གཉེར་ཨང་4-1-1། ཡོང་སྡེ་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་བཞི་པ་རྩིས་གཉེར་ཨང་4-1-2། སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 182། སྦེང་ལོར་༸གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ས་ཆ་དང་ཨར་པོའི་ལས་གཞི་རྩིས་ལོ་2018-19། ཀ་པ། རྩིས་གཉེར་ཁག་ལ་མཇུག་སྣོན་ བྱུང་བ་དང་། མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་33། ཁ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10པ་བསྒྲིགས་པ་གྲངས་མེད། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལས་སྡེ་གིས་བསྒྲིགས་པ་གྲངས་13། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་20། ཇ། དང་པོ། རྩིས་གཉེར་ཨང་1.2.1་ཚོང་སྒྱུར་ཡིག་ཆ་བཟོ་མ་ཐུབ་པའི་ཐད་ཁྲིམས་མཐུན་མཇུག་སྐྱོང་གནང་དགོས། ཁ། འཚེམ་ལུས་མེད་པར་དུས་ཐོག་མཇུག་སྐྱོང་གིས་ཁྲུན་ཐག་ཆོད་པ་ཡོང་སླད་མུ་མཐུད་འབད་བརྩོན་གྱིས་གཙང་བཟོ་གནང་དགོས། ཇ། གཉིས་པ། རྩིས་གཉེར་ཨང་1.2.2་ཆོད་གན་འབྲུ་དོན་ལྟར་མ་གནས་བར་སྔ་འདོན་གསར་དུ་གནང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་ཁྲུན་ཐག་ཆོད་པ་ཡོང་སླད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ། གསུམ་པ། རྩིས་གཉེར་ཨང་1.2.3་ཆོད་གན་གྱི་འབྲུ་དོན་ལྟར་མ་གནས་པའི་སྐྱོན་ཐད་མུ་མཐུད་མཇུག་སྐྱོང་གིས་འཐུས་ཤོར་མེད་པ་ཕྱག་བསྟར་གནང་སྟེ་གཙང་བཟོ་གནང་དགོས། ཇ། བཞི་པ། རྩིས་གཉེར་ཨང་1.2.5.1་ཨར་ལས་བོགས་ལེན་པར་བོགས་གླ་འཕར་མཐོ་སོང་བའི་ཐད་མུ་མཐུད་དོ་བདག་ལ་བདའ་འདེད་ཀྱིས་བོགས་གླ་འཕར་མཐོ་སོང་བའི་དངུལ་འབོར་ཕྱིར་བཞེས་ཐུབ་ཐབས་ངེས་པར་གནང་དགོས། ཇ། ལྔ་པ། རྩིས་གཉེར་ཨང་1.2.5.2་ཨར་ལས་བོགས་ལེན་པར་བོགས་གླ་འཕར་མཐོ་དང་ཉུང་བ་གནང་བའི་སྐྱོན་ཐད་དུས་འགྱངས་མེད་པར་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། ཇ། དྲུག་པ། རྩིས་གཉེར་ཨང་1.2.5.3་ཡང་སྙིང་སྒོར་1,071,569་དང་པེ་39ཞིག་Money and Associate་ནས་ཡོང་འདེད་ཐད་ལས་དོན་འཐུས་ཤོར་མེད་པར་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ། བདུན་པ། རྩིས་གཉེར་ཨང་1.2.6.1་ས་ཆ་ཨེ་ཀར་25དང་དགུན་གྲྭ་20་བསྐྱར་དུ་སྤུས་གཟིགས་གནང་བའི་ཐད་མུ་མཐུད་མཇུག་སྐྱོང་གིས་ནང་གསེས་ཀ་པ་ཁ་པ་ག་པ་བཅས་ཀྱི་དོན་གནད་རྣམས་ཀྱི་ཐོག་འགན་འཁུར་ཆེ་བཞེས་ཀྱིས་གཙང་བཟོ་ཐུབ་པ་གནང་དགོས། ཇ། བརྒྱད་པ། རྩིས་གཉེར་ཨང་1.2.6.2་ཁྲིམས་གཏུག་འགྲོ་བཞིན་པའི་ས་ཆའི་ཐད་མུ་མཐུད་མཇུག་སྐྱོང་གིས་ལྷོད་གཡེང་མེད་པར་ཕྱག་བསྟར་གནང་དགོས། ཇ། དགུ་པ། རྩིས་གཉེར་ཨང་1.2.6.3་རྩིས་ཞིབ་པའི་མཐོང་ཚུལ་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འབྲེལ་ཡོད་ཡོངས་ནས་ངེས་པར་དམ་དོན་གནང་ཕྱོགས་དགོས། ཇ། 10པ། རྩིས་གཉེར་ཨང་1.2.8.2་སྒོར་397,16115་དང་པེ་43་ཨར་སྐྲུན་འཆར་རྩིས་ནང་མེད་པར་བོགས་ལེན་པར་སྤྲད་པའི་ཐད་རྩིས་ལོ་སྔ་རྗེས་ནང་གན་ཡིག་མེད་པར་དངུལ་ཕོན་ཆེ་སྤྲོད་ལེན་བྱས་པ་འགྲིག་མིན་ལ་སོང་དབུས་ལྷན་འགན་ལྷན་ནས་ཐག་གཅོད་ཀྱིས་གཙང་བཟོ་གནང་དགོས། ཇ། 11་རྩིས་གཉེར་ཨང་1.2.8.3་ནད་གསོ་ཁང་Wellness Center་གསར་རྒྱག་ཆེད་འགྲོ་གྲོན་ཕོན་ཆེ་ཆགས་པའི་ཐད་ལས་དབུས་ནས་ཐག་གཅོད་ཡོད་གནས་གསལ་ཡང་ར་སྤྲོད་གསལ་པོ་བྱུང་མ་སོང་བས་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ། 12་རྩིས་གཉེར་ཨང་1.2.13་རྒྱུན་གྲོན་ཁ་དབང་ཁོངས་སུ་རྩིས་འཁུར་ཞུས་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་ཕྱག་བསྟར་གྱིས་གཙང་བཟོ་གནང་དགོས། ཇ། 13་རྩིས་གཉེར་ཨང་1.2.15་བདག་དབང་ཡིག་ཆ་མེད་པའི་ས་ཆ་ཨེ་ཀར་25དང་དགུན་གྲྭ་19་ཁྲིམས་གཏུག་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་འགོ་ལས་ཡོངས་ནས་དོན་འབྲས་སོན་པའི་ཕྱག་བསྟར་གནང་དགོས། ཇ། 14་རྩིས་གཉེར་ཨང་1.2.16་ཨར་འདམ་སི་མེན་དོ་གྲངས་30་ཟོག་ཆད་ཐོན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གྱིས་གཙང་བཟོ་གནང་དགོས། ཇ། 15་རྩིས་གཉེར་ཨང་1.2.17་ཆོད་གན་ལས་བྱེད་བསྐོ་གཞག་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་ཆོད་གན་ལས་བྱེད་བསྐོ་གཞག་གནང་ཕྱོགས་ཐད་རྩ་འཛིན་སྒྲིག་གཞི་གཏན་འབེབས་གནང་དགོས། ཇ། 16་རྩིས་གཉེར་ཨང་3.1་ཨ་ཛཱད་སའིཊ་ས་ཆ་ཨེ་ཀར་1810་ཆེད་སྒོར་5,508,237་སྤྲད་པའི་ཐད་གོང་གསལ་ནང་གསེས་དང་པོ་གཉིས་པ་གསུམ་པ་བཞི་པ་བཅས་ཀྱི་དོན་གནད་རྣམས་འགན་ལྷན་ལ་སྙན་སེང་གིས་རྗེས་ལོའི་རྩིས་ཞིབ་སྐབས་མིག་སྟོན་གྱིས་གཙང་བཟོ་གནང་དགོས། ཇ། 17་རྩིས་གཉེར་ཨང་3.2་གཞུང་ལམ་རྒྱ་སྐྱེད་ཀྱི་ས་ཤོར་གུན་གསབ་བཞེས་མ་ཐུབ་པའི་ཐད་གཞུང་ལམ་རྒྱ་སྐྱེད་ཀྱི་གུན་གསབ་རག་ཐབས་ལ་སྒོ་ཀུན་ནས་འབད་བརྩོན་གྱིས་ཕྱག་བསྟར་གནང་དགོས། ཇ། 18་རྩིས་གཉེར་ཨང་3.4་ས་ཆ་ཨེ་ཀར་6་དང་དགུན་གྲྭ་26་བསྐྱར་དུ་ཁྲིམས་གཏུག་བྱུང་ཡོད་འདུག་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་ས་ཆའི་བདག་དབང་གི་གནད་དོན་ཐད་བསྐྱར་ཞིབ་དང་སྟངས་འཛིན་ཚུལ་བཞིན་གནང་སྟེ་གཙང་བཟོ་གནང་དགོས། ཇ། 19་རྩིས་གཉེར་ཨང་4.1་ཡོང་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ། 20་རྩིས་གཉེར་ཨང་4.2་སྤྲོད་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 183། རྡ་སྟེང་བོད་ཕྲུག་ཁྱིམ་སྡེ་རྩིས་ལོ་2018-19 སྐབས་པ་རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ་དང་། མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་19། ཁ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པའི་སྒྲིག་པ་གྲངས་བཞི། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག་ང་རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་བཞི། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་10། ཇ་དང་པོ་རྩིས་གཉེར་ཨང་10103 བྱུང་འཛིན་དམིགས་དོན་མ་བྱུང་བའི་ཐད་འགན་ལེན་ལ་སྙན་སེང་གིས་ཐག་གཅོད་གཙང་བཟོ་གནང་སྟེ་རྗེས་མའི་རྩིས་ཞིབ་སྐབས་དན་རྟགས་དམིགས་དོན་གནང་འཁོད། ཇ་གཉིས་པ་རྩིས་གཉེར་ཨང་10107 གྱི་ནང་གསེས་གཉིས་པ། ལས་གཞི་ཁག་གི་འགྲོ་གྲོན་བཀའ་འཁྲོལ་ལས་བརྒལ་བའི་ཐད་འགན་ལེན་ལ་གོ་བསྡུར་གྱིས་ཐག་གཅོད་གནང་འཁོད། ཇ་གསུམ་པ་རྩིས་གཉེར་ཨང་2། སློབ་ཡོན་ཡོང་འདེད་རྙིང་པ་གཙང་བཟོ་དགོས་པའི་ཐད་སློབ་ཡོན་ལྷག་འདེད་རྣམས་མུ་མཐུད་བདའ་འདེད་ཀྱིས་གཙང་བཟོ་གནང་འཁོད། ཇ་བཞི་པ་རྩིས་གཉེར་ཨང་3། Roofing Project ལས་གཞི་དང་འབྲེལ་བའི་སྐྱོན་གནད་ཐད་མུ་མཐུད་མཇུག་སྐྱོང་གིས་རྗེས་མའི་རྩིས་ཞིབ་སྐབས་རྩིས་གཙང་ཟིན་པ་དགོས། ཇ་ལྔ་པ་རྩིས་གཉེར་ཨང་4། ལས་གཞིའི་ཆེད་ཨར་འདམ་མཁོ་སྒྲུབ་དང་བེད་སྤྱོད་ཇི་བྱས་མ་མཐུན་པའི་ཐད་འགན་ལེན་ལ་སྙན་སེང་གིས་རྗེས་མའི་རྩིས་ཞིབ་སྐབས་གཙང་བཟོ་གནང་འཁོད། ཇ་དྲུག་པ་རྩིས་གཉེར་ཨང་5། ལས་མིའི་ལས་གླ་ཞུ་སྤྲོད་གནང་ཕྱོགས་འགྲིག་མིན་ཐད་འགན་ལེན་ལ་སྙན་སེང་གིས་རྗེས་མའི་རྩིས་ཞིབ་སྐབས་གཙང་བཟོ་གནང་འཁོད། ཇ་བདུན་པ་རྩིས་གཉེར་ཨང་6། བཀའ་འཁྲོལ་ལས་བརྒལ་བའི་ལས་གཞི་འགན་ལེན་ལ་སྙན་སེང་གིས་རྗེས་མའི་རྩིས་ཞིབ་སྐབས་གཙང་བཟོ་གནང་འཁོད། ཇ་བརྒྱད་པ་རྩིས་གཉེར་ཨང་4། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་འཁོད། ཇ་དགུ་པ་རྩིས་གཉེར་ཨང་4། སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་འཁོད། ཇ་10པ་རྩིས་གཉེར་ཨང་6། བསྡུ་དངུལ་འབུལ་འབབ་ཐད་འབུལ་འབབ་ལྷག་འདེད་རྣམས་གང་མྱུར་སྤེལ་ལས་སུ་ཕུལ་དགོས། 184། སྦིར་སུ་ཇཱ་བོད་ཁྱིམ་སློབ་གྲྭ་རྩིས་ལོ་2018ནས་19། སྐབས་པ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་14། ཁ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པར་སྒྲིག་པ་གྲངས་10། ག་པ་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་ཀླད་ཀོར། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་དང་པོ་རྩིས་གཉེར་ཨང་102། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་གོང་རིམ་ལ་སྙན་སེང་གིས་ཐག་གཅོད་གནང་སྟེ་གཙང་བཟོ་གནང་འཁོད། ཇ་གཉིས་པ་རྩིས་གཉེར་ཨང་102། ལས་བྱེད་བསྐོ་གཞག་དང་བསྐྱར་བསྐོ་བཀའ་འཁྲོལ་དུས་ཐོག་མ་གནང་བའི་ཐད་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ལ་སྙན་སེང་གིས་དབྱེ་ཁག་གཡོལ་འཕྲི་མེད་པར་གང་མྱུར་ཐག་གཅོད་ཀྱིས་གཙང་བཟོ་གནང་འཁོད། ཇ་གསུམ་པ་རྩིས་གཉེར་ཨང་3། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་འཁོད། ཇ་བཞི་པ་རྩིས་གཉེར་ཨང་3། སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་འཁོད། 185། ལྡེ་ར་ལྡུན་བོད་ཁྱིམ་སློབ་གྲྭ་རྩིས་ལོ་2018ནས་19། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་དགུ། ཁ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པར་སྒྲིག་པ་གྲངས་ཀླད་ཀོར། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་དྲུག་ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་དང་པོ་རྩིས་གཉེར་ཨང་3། ཤིང་སོན་དང་ཚལ་ཤིང་ལྡུམ་རའི་ལས་གཞི་ཐད་བོད་ཕྲུག་ཁྱིམ་སྡེའི་རྩིས་ཀྱི་ལམ་སྟོན་གཞིར་བཟུང་ཕྱག་བསྟར་གྱིས་མཇུག་སྐྱོང་གནང་འཁོད། ཇ་གཉིས་པ་རྩིས་གཉེར་ཨང་4། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་འཁོད། ཇ་གསུམ་པ་རྩིས་གཉེར་ཨང་4། སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་འཁོད། 186། ལྡེ་ར་ལྡུན་ལས་རིགས་སློབ་གཉེར་ཁང་རྩིས་ལོ་2018ནས་19། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་15། ཁ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པར་སྒྲིག་པ་གྲངས་ལྔ། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་དྲུག་ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་དང་པོ་རྩིས་གཉེར་ཨང་102། ས་ཆ་མིང་བསྒྱུར་ཞུ་ཐབས་ཐད་གོང་གསལ་གནད་དོན་དེ་ལོ་མང་གོང་ནས་རེད་འདུག་ན་གོང་རིམ་ལ་གོ་བསྡུར་གྱིས་གང་མགྱོགས་མིང་བསྒྱུར་ཐུབ་པ་གནང་འཁོད། ཇ་གཉིས་པ་རྩིས་གཉེར་ཨང་3། ཡོང་འདེད་དང་སྤྲོད་འདེད་རྙིང་པ་ཁག་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་འཁོད། ཇ་གསུམ་པ་རྩིས་གཉེར་ཨང་4། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་བཞི་པ་རྩིས་གཉེར་ཨང་4། སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་འཁོད། 187། གོ་པལ་པུར་བོད་ཁྱིམ་སློབ་གྲྭ་རྩིས་ལོ་2017ནས་19། ཀ་ ཀ་པ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་24། ཁ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10པ་བསྒྲིགས་པ་གྲངས་10། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར་5། རྩིས་གཉེར་ལས་སྡེ་གིས་བསྒྲིགས་པ་གྲངས་ལྔ། ཅ། དོགས་འདྲི་སོང་བ་གྲངས་གཅིག་ཆ། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། ཇ་དང་པོ། རྩིས་གཉེར་ཨང་1.2.1། ས་ཆ་མིང་བསྒྱུར་ཐད་དུས་འགྱངས་མ་སོང་བར་འགན་འཁུར་ཆེ་བཞེས་ཀྱིས་ས་ཆ་མིང་བསྒྱུར་ཐུབ་ཐབས་ཕྱག་བསྟར་གནང་དགོས། ཇ་གཉིས་པ། རྩིས་གཉེར་ཨང་3.1། སྨན་བཅོས་ཐོབ་ཐང་དང་འབྲེལ་བའི་ཐད་བོད་ཁྱིམ་རྩིས་ཀྱི་མ་དེབ་ནང་འཕྲོད་བསྟེན་དང་འབྲེལ་བའི་སྨན་བཅོས་ཐོབ་ཐང་དོན་ཚན་ལྔ་པའི་དགོངས་དོན་བཞིན་ཕར་སོང་སྒོར་1982 བསྡུ་བཞེས་ཀྱིས་གཙང་བཟོ་གནང་དགོས། ཇ་གསུམ་པ། རྩིས་གཉེར་ཨང་3.2། ཕྱིར་ཐོན་ཟིན་པའི་སློབ་ཡོན་ཡོང་འདེད་ཐད་འགན་ལེན་ལ་སྙན་སེང་ཞུས་ཏེ་གང་རྒྱས་ཐག་གཅོད་ཀྱིས་རྩིས་གཙང་བཟོ་དགོས། ཇ་བཞི་པ། རྩིས་གཉེར་ཨང་3.8། སྒྲིག་གཞི་ལྟར་རྩ་དགོངས་མ་ཞུས་པའི་ཐད་དོ་བདག་ལ་བདའ་འདེད་ཀྱིས་གང་མྱུར་གཙང་བཟོ་གནང་དགོས། ཇ་ལྔ་པ། རྩིས་གཉེར་ཨང་3.9། ལས་གཞི་དང་འབྲེལ་བའི་སྐྱོན་གནད་ཐད་གོང་རིམ་ལ་སྙན་སེང་གིས་འགྲིག་མཐུན་བཀའ་འཁྲོལ་ཞུས་ཏེ་རྩིས་གཙང་བཟོ་དགོས། ཇ་དྲུག་པ། རྩིས་གཉེར་ཨང་4.1། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཙང་བཟོ་གནང་དགོས། ཇ་བདུན་པ། རྩིས་གཉེར་ཨང་4.2། སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 188། ལྡི་ལི་བོད་ཁྱིམ་སྡོད་ཤག་རྩིས་ལོ་2018ནས་19། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་14། ཁ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10པ་བསྒྲིགས་པ་གྲངས་ཀླད་ཀོར། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར་5། རྩིས་གཉེར་ལས་སྡེ་གིས་བསྒྲིགས་པ་གྲངས་གཅིག་ཅ། དོགས་འདྲི་སོང་བ་གྲངས་ལྔ། ཆ། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་བཞི། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་དང་པོ། རྩིས་གཉེར་ཨང་1.1.1། རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་དག་མཆན་འཁོད་པའི་རྩིས་ཁྲ་དང་འདི་ནས་བཟོས་པའི་རྩིས་ཁྲ་གཉིས་མཐུན་མིན་ཐད་རྩིས་ཞིབ་པའི་ལམ་སྟོན་ལྟར་རྩིས་ཁ་མཐུན་པ་བཟོ་དགོས། ཇ་གཉིས་པ། རྩིས་གཉེར་ཨང་1.1.2། ཡོང་འདེད་དང་སྤྲོད་འདེད་རྙིང་པ་ཁག་གཙང་བཟོ་དགོས་པའི་ཐད་གོང་རིམ་ལ་སྙན་སེང་གིས་དུས་འགྱངས་མ་སོང་བར་གང་མྱུར་གཙང་བཟོ་གནང་དགོས། ཇ་གསུམ་པ། རྩིས་གཉེར་ཨང་1.1.4། དངུལ་ཁང་གསོག་འཇོག SBI account number དང་ཨང་གྲངས་འདི་ལོ་མུ་བ་རྩིས་ཁོངས་དངུལ་ཕོན་ཆེ་རྒྱུན་ཉར་ཡོད་པའི་ཐད་རྩིས་ཞིབ་པའི་ལམ་སྟོན་ལྟར་སྤྱི་རྒྱུན་དུ་མ་སོང་བར་དགོས་དངུལ་རན་ཙམ་ཞིག་ལས་འཕྲོས་རྣམས་དུས་བཀག་སྐྱེད་བཅོལ་འཇོག་ཐབས་གནང་དགོས། ཇ་བཞི་པ། རྩིས་གཉེར་ཨང་3.2། རྩིས་གསལ་མེད་པའི་གློག་གི་གཏའ་འཇོག་སྒོར་24000ཐད་མུ་མཐུད་གློག་གི་བྱུང་འཛིན་འཚོལ་ཞིབ་ཀྱི་རྗེས་ལུས་རྩིས་ཞིབ་ལ་དམིགས་འདོན་གནང་དགོས། 189། སྦེལ་ཀོབ་བོད་ཁྱིམ་སློབ་གྲྭ་རྩིས་ལོ་2018ནས་20། ཀ་པ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་18། ཁ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10པ་བསྒྲིགས་པ་གྲངས་ཀླད་ཀོར། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར་5། རྩིས་གཉེར་ལས་སྡེ་གིས་བསྒྲིགས་པ་གྲངས་དྲུག་ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་12། ཇ་དང་པོ། རྩིས་གཉེར་ཨང་1.2.1། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཕར་སོང་ཐད་བཀའ་འཁྲོལ་ཡོད་གནས་གསལ་འདུག་ན་རྗེས་ལུས་རྩིས་ཞིབ་ལ་དན་རྟགས་དམིགས་འདོན་དགོས་རྒྱུ། ཇ་གཉིས་པ། རྩིས་གཉེར་ཨང་1.2.4། ཚོང་ཤག་གི་བིལ་འཛིན་དེ་གའི་གཉེར་པ་ནས་བྲི་ཉར་བྱེད་བཞིན་པའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་ལྟར་དབུས་སྤྱི་ཁྱབ་ཡིག་ཚང་ནས་གང་མགྱོགས་ཐག་གཅོད་གནང་སྟེ་རྗེས་ལུས་རྩིས་ཞིབ་ལ་དན་རྟགས་དམིགས་འདོན་གནང་དགོས། ཇ་གསུམ་པ། རྩིས་གཉེར་ཨང་1.2.5། ལས་གཞི་ཆེ་ཁག་འགྲིག་མཐུན་རྩ་འཛིན་བྱུང་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་སྤྱི་ཁྱབ་ཡིག་ཚང་ནས་ཐག་གཅོད་གནང་དགོས། ཇ་བཞི་པ། རྩིས་གཉེར་ཨང་1.2.6.1། ཁ་པར་བྱུང་འཛིན་དམིགས་འདོན་དགོས་པའི་ཐད་མུ་མཐུད་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། ཇ་ལྔ་པ། རྩིས་གཉེར་ཨང་1.2.6.2། ཁ་པར་བེད་མེད་ཀྱི་གཏའ་དངུལ་ཕྱིར་བསྡུ་དགོས་པ་དང་། སྒོར་5522 དོན་མེད་འགྲོ་སོང་སྐོར་འབྲེལ་ཡོད་ལ་མུ་མཐུད་བདའ་འདེད་ཀྱིས་གཙང་བཟོ་གནང་དགོས། ཇ་དྲུག་པ། རྩིས་གཉེར་ཨང་3.1། མ་དངུལ་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་ཕུགས་འཕེར་དཔལ་འབྱོར་ཡོང་ཁུངས་ཐབས་འཚོལ་གནང་དགོས། ཇ་བདུན་པ། རྩིས་གཉེར་ཨང་3.6། བོད་ཁྱིམ་སྨན་བཅོས་གུན་གསབ་སྒྲིག་གཞི་ལྟར་བྱུང་མེད་པའི་ཐད་ལན་འདེབས་ནང་ཡིག་ཐོག་ཆོག་མཆན་ཡོད་གནས་གསལ་འདུག་ན་རྗེས་ལུས་རྩིས་ཞིབ་ལ་དན་རྟགས་དམིགས་འདོན་གནང་དགོས། ཇ་བརྒྱད་པ། རྩིས་གཉེར་ཨང་3.7། ལས་གཞི་ཆེ་ཁག་འགྲིག་མཐུན་རྩ་འཛིན་ལྟར་བྱུང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དབུས་སྤྱི་ཁྱབ་ཡིག་ཚང་ནས་ཐག་གཅོད་གནང་དགོས། ཇ་དགུ་པ། རྩིས་གཉེར་ཨང་3.8། ཚོང་པའི་བིལ་འཛིན་ཁག་སློབ་གྲྭའི་ཐ་ ཐབ་ཚང་གཉེར་པ་ནས་ཐད་ཀར་ལག་བྲིས་བྱས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར། དབུས་སྤྱི་ཁྱབ་ཡིག་ཚང་ནས་གང་མགྱོགས་ཐག་གཅོད་གནང་སྟེ་རྗེས་ལོའི་རྩིས་ཞིབ་ལ་དན་རྟགས་མིག་སྟོན་གནང་དགོས། ཇ་10པ། རྩིས་སྙན་ཨང་3-9གཉེར་པས་ཟོག་སོང་བཏང་བ་དང་ཁྱིམ་ཚང་མ་ཚབ་ལ་ཟོག་བྱུང་བ་གཉིས་མི་མཐུན་པའི་ཐད་དབུས་སྤྱི་ཁྱབ་ཡིག་ཚང་གིས་སླ་བཅོས་སུ་མ་བཞག་པར་འགྲིག་མཐུན་ཐག་གཅོད་གནང་དགོས། ཇ་11རྩིས་སྙན་ཨང་4-1ཡོང་འདེད་ཐད་ཡོང་འདེད་རྣམས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་12རྩིས་སྙན་ཨང་4-2སྤྲོད་འདེད་ཐད་ཡོང་འདེད་རྣམས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 190། སྦེང་ལོར་བོད་ཕྲུག་སྡོད་ཤག་དང་སློབ་ཡོན་སྡེ་ཚན་རྩིས་ལོ་2018-19། ཀ་པ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་22། ཁ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10པ་བསྒྲིགས་པ་གྲངས་ཀླད་ཀོར། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་སྙན་ལས་སྡེ་གིས་བསྒྲིགས་པ་གྲངས་17། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། ཇ་དང་པོ། རྩིས་སྙན་ཨང་1-2-7། སྔ་འདོན་རྙིང་པ་སྒོར་709,352་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་གཉིས་པ། རྩིས་སྙན་ཨང་1-2-8། སློབ་ཡོན་བུན་གཡར་འགྲིག་མཐུན་བྱུང་མེད་པའི་ཐད་མུ་མཐུད་མཇུག་སྐྱོང་གིས་འགྲིག་མཐུན་ཕྱག་བསྟར་གནང་ཐུབ་པ་དང་། དངུལ་ཆད་བསྡུ་ཐུབ་པ་གནང་དགོས། ཇ་གསུམ་པ། རྩིས་སྙན་ཨང་དགོངས་དག 3-1-4། སློབ་ཡོན་བགོ་འགྲེམས་སློབ་ཡོན་རྩ་འཛིན་ལམ་སྟོན་ལྟར་ཕྱག་བསྟར་བྱུང་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་སློབ་ཡོན་དང་འཚོ་སྣོན་མང་བ་དང་ཉུང་བ་ཆགས་པ་རྣམས་ཁ་གསབ་དང་ཕྱིར་བསྡུ་གནང་སྟེ་རྩིས་གཙང་བཟོ་དགོས། ཇ་བཞི་པ། རྩིས་སྙན་ཨང་4-1་ཡོང་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་ལྔ་པ། རྩིས་སྙན་ཨང་4-2་སྤྲོད་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 191། སྦེང་ལོར་བོད་ཁྱིམ་མཉམ་འབྲེལ་རྩིས་ལོ་2018་ནས་19། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་10། ཁ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10པའི་བསྒྲིགས་པ་གྲངས་ཀླད་ཀོར། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་སྙན་ལས་སྡེ་གིས་བསྒྲིགས་པ་གྲངས་ལྔ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་དང་པོ། རྩིས་སྙན་ཨང་1-2-4། སྔོན་རྩིས་བཀའ་འཁྲོལ་ཞུ་སྲོལ་མེད་པའི་ཐད་ལན་གསལ་བཞིན་རྗེས་ལོའི་རྩིས་ཞིབ་སྐབས་བཀའ་འཁྲོལ་དམིགས་གཏན་ཞུ་དགོས། ཇ་གཉིས་པ། རྩིས་སྙན་ཨང་3-2། མཚན་དོད་སྒོར་24000་སྤྲད་པ་ལ་བཀའ་འཁྲོལ་དམིགས་གཏན་གནང་རྒྱུ་མེད་པའི་ཐད་འགན་ལེན་ལ་སྙན་སེང་གིས་འགྲིག་མཐུན་ཐག་གཅོད་གནང་དགོས། ཇ་གསུམ་པ། རྩིས་སྙན་ཨང་3-3། འགན་ལེན་ཚོགས་འདུ་མ་འཚོགས་པར་གྲོས་ཆོད་བཞག་པའི་ཐད་ལན་འདེབས་ནང་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལེན་ཚོགས་ཏེ་གྲོས་ཆོད་ཐག་གཅོད་གནང་བ་གསལ་མི་འདུག། རྗེས་ལོའི་རྩིས་ཞིབ་ལ་འགན་ལེན་ཚོགས་སྐོང་ཞུས་པའི་དན་རྟགས་དམིགས་གཏན་དགོས་རྒྱུ། ཇ་བཞི་པ། རྩིས་སྙན་ཨང་4-1། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་གནང་དགོས། ཇ་ལྔ་པ། རྩིས་སྙན་ཨང་4-2། སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། 192། ཅོན་ཏ་ར་བོད་ཁྱིམ་སློབ་གྲྭ་རྩིས་ལོ་2018་ནས་19། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་20། ཁ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10པའི་བསྒྲིགས་པ་གྲངས་ཀླད་ཀོར། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་སྙན་ལས་སྡེ་གིས་བསྒྲིགས་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་དགུ། ཆ། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་བདུན། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་དང་པོ། རྩིས་སྙན་ཨང་1-2-3། གྱོང་གུན་སྒོར་56719་ཕོག་པའི་སྐོར་གྱི་ནང་གསེས་ཁ་ཐད་འགན་ལེན་ལ་རྩིས་བསུབ་བཀའ་འཁྲོལ་ཞུས་ཏེ་གཙང་བཟོ་གནང་དགོས། ཇ་གཉིས་པ། རྩིས་སྙན་ཨང་3-1། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་ནང་གསེས་དང་པོ་དང་གཉིས་པའི་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། ཇ་གསུམ་པ། རྩིས་སྙན་ཨང་3-2། དགེ་བཤེས་བློ་བཟང་ཕུན་ཚོགས་ནས་ཡོང་འདེད་སྒོར་66740་གཙང་བཟོ་དགོས་པའི་ཐད་དོ་བདག་ལ་བདའ་འདེད་ཀྱིས་གཙང་བཟོ་གནང་དགོས། བརྒྱད་པ། བདེ་སྲུང་ལས་ཁུངས་མ་ལག་དང་བཅས་པ། 193། དབུས་སྣེ་ལེན་འབྲེལ་མཐུད་ཁང་རྩིས་ལོ་2018-19། ཀ་པ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་བརྒྱད། ཁ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10པའི་བསྒྲིགས་པ་གྲངས་བཞི། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་སྙན་ལས་སྡེ་གིས་བསྒྲིགས་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་ མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་དང་པོ་རྩིས་གཉེར་ཨང་3-1་ཡོང་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་གཉིས་པ་རྩིས་གཉེར་ཨང་3-2་སྤྲོད་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་གསུམ་པ་རྩིས་གཉེར་ཨང་8-1་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། དགུ་པ། ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པ། 194། ཕྱི་དྲིལ་ལས་ཁུངས་དང་སྣར་ཐང་པར་ཁང་རྩིས་ལོ་2018-19། ཀ་པ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བརྒྱད། ཁ། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པས་བསྒྲིགས་པ་གྲངས་བཞི། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལས་སྡེ་གིས་བསྒྲིགས་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། ཇ་དང་པོ་རྩིས་གཉེར་ཨང་3-1་སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་5པའི་ནང་གསེས་བཞི་པའི་དགོངས་དོན་ཕྱག་བསྟར་གནང་དགོས། ཇ་གཉིས་པ་རྩིས་གཉེར་ཨང་4-1་ཡོང་འདེད་ཐད་ཟོག་ལྷག་སྒོར་ཕུད་འཕྲོས་རྣམས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 195། ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་རྩིས་ལོ་2018་ནས་20། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བདུན། ཁ། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པ་བསྒྲིགས་པ་གྲངས་ཀླད་ཀོར། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལས་སྡེ་གིས་བསྒྲིགས་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་གཉིས། ཆ། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་དང་པོ་རྩིས་གཉེར་ཨང་1-1-2་གཏའ་འཇོག་བྱུང་འཛིན་དམིགས་དོན་མ་བྱུང་བའི་ཐད་འབྲེལ་ཡོད་ལས་ཁུངས་ལ་མུ་མཐུད་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། ཇ་གཉིས་པ་རྩིས་གཉེར་ཨང་1-1-3་འཕྲལ་སེལ་དངུལ་འཇོག་Temporary Deposit་ཡོང་འདེད་གང་མྱུར་གཙང་བཟོ་དགོས་པའི་ཐད། འབྲེལ་ཡོད་ལ་མུ་མཐུད་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། ཇ་གསུམ་པ་རྩིས་གཉེར་ཨང་1-1-4་དངུལ་ཁང་ནང་གི་ཡོང་འདེད་རྙིང་པ་ཁག་ཅིག་གཙང་བཟོ་གནང་འདེད་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ནར་འགྱངས་མེད་པར་གཙང་བཟོ་གནང་དགོས། ཇ་བཞི་པ་རྩིས་གཉེར་ཨང་2-1་དངུལ་ཁང་འདུམ་འགྲིག་རྩིས་ཤོག་ནང་གསལ་བྱུང་སྒོར་32069་དང་སོང་སྒོར་23683་གཙང་བཟོ་གནང་མེད་པའི་སྐྱོན་ཐད་རྩིས་གཙང་ཟིན་འཕྲོས་སྒོར་2808་ཁ་བསྒྱུར་གྱིས་ལུགས་མཐུན་བཀའ་འཁྲོལ་བརྒྱུད་གཙང་བཟོ་གནང་དགོས། 196། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་རྩིས་ལོ་2017་ནས་19། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བཞི། ཁ། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པ་བསྒྲིགས་པ་གྲངས་ཀླད་ཀོར། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ཅ། དོགས་འདྲི་སོང་བ་གྲངས་གཅིག། ཆ། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་དང་པོ་རྩིས་གཉེར་ཨང་3-1་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་འགལ་བའི་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་5པའི་ནང་གསེས་བཞི་པ་གཞིར་བཟུང་ཕྱག་བསྟར་གནང་སྟེ་གཙང་བཟོ་གནང་དགོས། ཇ་གཉིས་པ་རྩིས་གཉེར་ཨང་4-1་ཡོང་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་གསུམ་པ་རྩིས་གཉེར་ཨང་4-2་སྤྲོད་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 197། བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་རྩིས་ལོ་2018་ནས་19། ཀ་པ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་ལྔ། ཁ། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པ་བསྒྲིགས་པ་གྲངས་ཀླད་ཀོར། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ཅ། དོགས་འདྲི་སོང་བ་གྲངས་བཞི། ཆ། དོགས་འདྲི་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག། ཇ་དང་པོ་རྩིས་གཉེར་ཨང་1-2-2་། དངུལ་ཁང་རྩིས་ཤོག་དམིགས་འདོན་དགོས་པ་དང་ལུགས་མཐུན་སྒོ་རྒྱག་དགོས་པའི་ཐད་འབྲེལ་ཡོད་ནས་གཡས་ཁ་གཡོན་དཀྲིས་མེད་པར་འགན་འཁུར་ཆེ་བཞེས་ཐོག་ལས་བྱེད་ཟུར་པ་གཉིས་ཀྱི་ཕྱག་ནས་དགག་བྱ་མེད་པའི་ངོས་སྦྱོར་རག་ཐབས་ཀྱིས་རྗེས་ལོའི་རྩིས་ཞིབ་སྐབས་དངུལ་ཁང་སྒོ་བརྒྱབ་སྟེ་རྩིས་ཤོག་གཙང་བཟོ་གནང་དགོས། 10པ། འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པ། 198། བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པ། རྩིས་ལོ་2018་ནས་19། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་24། ཁ། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པ་བསྒྲིགས་པ་གྲངས་15། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་སྡེ་གིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལས་སྡེ་གིས་བསྒྲིགས་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། ཇ་དང་པོ། རྩིས་གཉེར་ཨང་1-2-1། ལས་བྱེད་ཀྱི་གསོག་དངུལ་ཐད་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་གཉིས་པ། རྩིས་གཉེར་ཨང་1-2-7-1། ཕྱོགས་བསྐྱོད་བཀའ་འཁྲོལ་མེད་པའི་ཐད་སྒྲིག་གསལ་ལྟར་ཕྱག་བསྟར་གྱིས་གཙང་བཟོ་གནང་དགོས། ཇ་གསུམ་པ། རྩིས་གཉེར་ཨང་1-2-7-2། སྒྲིག་གཞི་ནང་ཁ་གསལ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྒྲིག་གཞི་ཁ་གསལ་བཟོ་དགོས། ཇ་བཞི་པ། རྩིས་གཉེར་ཨང་3-1། སྨན་བཅོས་ལྟ་སྐྱོང་ལས་གཞིར་ཚོགས་མིའི་བསྡུ་དངུལ་ལོ་རང་དགར་ནང་རྩིས་འཁུར་མ་གནང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྨན་བཅོས་ལྟ་སྐྱོང་ལས་གཞིའི་ཚོགས་མིའི་བསྡུ་དངུལ་རྩིས་ལོ་རང་དགར་ནང་ངེས་པར་དུ་རྩིས་འཁུར་གནང་ཐུབ་པ་དགོས། ཇ་ལྔ་པ། རྩིས་གཉེར་ཨང་3-2། ཡོང་སྡེ་དང་སྤྲོད་སྡེ་རྩིས་གཙང་བཟོ་དགོས་ཐད་རྩིས་གཙང་ཟིན་པའི་ཁྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་དྲུག་པ། རྩིས་གཉེར་ཨང་3-3། སྔོན་རྩིས་བཀའ་འཁྲོལ་ལྟར་མ་གནས་པའི་བྱུང་སོང་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་དང་པོ་དང་གསུམ་པ་བཅས་དང་འགལ་འཛོལ་གྱུར་འདུག་ན་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པའི་དགོངས་དོན་ཕྱག་བསྟར་གནང་དགོས། ཇ་བདུན་པ། རྩིས་གཉེར་ཨང་4-1། ཡོང་སྡེ་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་བརྒྱད་པ། རྩིས་གཉེར་ཨང་4-2། སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 199། མོན་གྷོ་འདོད་རྒུ་གླིང་སྨན་ཁང་རྩིས་ལོ་2017་ནས་19། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་23། ཁ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10་པར་བསྒྲིགས་པ་གྲངས་12། ག། མང་རྩིས་སྐབས་10་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་བཞི། ཅ། དོགས་འདྲི་སོང་བ་གྲངས་གཅིག་ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་ཇ་དང་པོ། རྩིས་གཉེར་ཨང་1-2-2། ཁ་དབང་བེད་མེད་ལྷག་པའི་ཐད་མུ་མཐུད་མཇུག་སྐྱོང་གི་སྒྲིག་མཐུན་རྩིས་སྤྲོད་ཐུབ་པ་གནང་དགོས། ཇ་གཉིས་པ། རྩིས་གཉེར་ཨང་1-2-4། རོགས་དངུལ་བེད་སྤྱོད་བྱ་ཐད་སྒོར་803,222་དང་པེ་70་འཕར་མ་སོང་བའི་ཐད། དབུས་འཕྲོད་བསྟེན་ལ་སྙན་སེང་གིས་ཞིབ་འཇུག་གནང་སྟེ་རྗེས་ལོའི་རྩིས་ཞིབ་ལ་དན་རྟགས་དམིགས་འདོན་གནང་དགོས། ཇ་གསུམ་པ། རྩིས་གཉེར་ཨང་3-1། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་ཐད་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་ལྟར་ཕྱག་བསྟར་གནང་དགོས། ཇ་བཞི་པ། རྩིས་གཉེར་ཨང་3-3། རོགས་དངུལ་བེད་སྤྱོད་བྱ་ཐད་ལོ་མང་བེད་མེད་ལྷག་པའི་ཐད་དབུས་འཕྲོད་བསྟེན་ལ་ལམ་སྟོན་ཞུས་ཏེ་ལུགས་མཐུན་རྩིས་གཙང་བཟོ་དགོས། ཇ་ལྔ་པ། རྩིས་གཉེར་ཨང་4-1། ཡོང་སྡེ་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་དྲུག་པ། རྩིས་གཉེར་ཨང་4-2། སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 200། འཕྲོད་བསྟེན་ཁྱབ་ཁོངས་མངོན་དགའ་སློབ་གྲྭ་རྩིས་ལོ་2018་ནས་19། ཀ་པ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་30། ཁ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10་པ་བསྒྲིགས་པ་གྲངས་བདུན། ག། མང་རྩིས་སྐབས་10་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་15། ཅ། དོགས་འདྲི་སོང་བ་གྲངས་གཉིས། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་དང་པོ། རྩིས་གཉེར་ཨང་1-2-1། མངོན་དགའ་སློབ་གྲྭའི་ས་ཆ་བརྗེ་ལེན་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་གཉིས་པ། རྩིས་གཉེར་ཨང་3-7། རྒྱབ་རྟེན་འབུལ་རྩིས་མེད་པའི་སྒོར་8026་སོང་བཏང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འཕྲོད་བསྟེན་ནས་འགན་ཆེ་བཞེས་ཐོག་བྱུང་འཛིན་ཁག་རག་ཐབས་ཀྱིས་རྩིས་གཙང་བཟོ་དགོས། ཇ་གསུམ་པ། རྩིས་གཉེར་ཨང་3-8། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་སྐོར་སྔོན་རྩིས་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་ལྟར་ཕྱག་བསྟར་གནང་དགོས། ཇ་བཞི་པ། རྩིས་གཉེར་ཨང་4-1། ཡོང་སྡེ་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་ལྔ་པ། རྩིས་གཉེར་ཨང་4-2། སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 201། ཧུན་སུར་རབ་རྒྱས་གླིང་སྨན་ཁང་། རྩིས་ལོ་2018་ནས་19། ཀ་པ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་13། ཁ། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10་པ་བསྒྲིགས་པ་གྲངས་བདུན། ག། མང་རྩིས་སྐབས་10་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་དང་པོ་རྩིས་སྙན་ཨང་1-2-1་འབབ་ཁྲལ་དང་འབྲེལ་བའི་སྐྱོན་གནད་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་སྟེ་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་གཉིས་པ་རྩིས་སྙན་ཨང་1-2-6། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་5པའི་ནང་གསེས་གསུམ་པ་དང་འགལ་ཏེ་འགྲོ་སོང་སྔོན་བཏང་དང་བཀའ་འཁྲོལ་རྗེས་ཞུ་གནང་འདུག་ན་སྒྲིག་དོན་ལྟར་ཕྱག་བསྟར་གནང་དགོས། ཇ་གསུམ་པ་རྩིས་སྙན་ཨང་4-1་ཡོང་འདེད་ཐད་རྩིས་གཙང་ཟིན་འཕྲོད་རྣམས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་བཞི་པ་རྩིས་སྙན་ཨང་4-2། སྤྲོད་འདེད་ཐད་རྩིས་གཙང་ཟིན་འཕྲོད་རྣམས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 202། ཏེ་ཛུ་དར་རྒྱས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་19། ཀ་པ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས། སྐྱོན་གནད་སོགས་གྲངས་18། ཁ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པ་འགྲིག་པ་གྲངས་དྲུག། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་བདུན། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་དང་པོ་རྩིས་སྙན་ཨང་1-2-8། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་5པའི་དང་པོ། གཉིས་པ། གསུམ་པ་བཅས་དང་འགལ་བར་བརྟེན་ནང་གསེས་5པའི་བཞི་པ། དགོངས་དོན་བཞིན་ཕྱག་བསྟར་གནང་དགོས། ཇ་གཉིས་པ་རྩིས་སྙན་ཨང་1-2-9། ལོ་མང་གི་སྤྲོད་འདེད་རྙིང་པ་གཙང་བཟོ་དགོས་པའི་ཐད། དབུས་དང་གོ་བསྡུར་གྱིས་དུས་འགྱངས་མེད་པར་རྩིས་གཙང་བཟོ་དགོས། ཇ་གསུམ་པ་རྩིས་སྙན་ཨང་3-3། སྨན་ཁང་དང་ཏེ་ཛུ་ས་གནས་འགོ་འཛིན་ལས་ཁུངས་ཀྱི་རྩིས་ཁྲ་བར་སྤྲོད་ཡོང་གི་གནས་སྟངས་ཐད་སྨན་ཁང་དང་ས་འགོ་ལས་ཁུངས་གཉིས་བར་གྲོས་བསྡུར་གྱིས་གང་མགྱོགས་རྩིས་གཙང་བཟོ་དགོས། ཇ་བཞི་པ་རྩིས་སྙན་ཨང་4-1་ཡོང་འདེད་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་ལྔ་པ་རྩིས་སྙན་ཨང་4-2་སྤྲོད་འདེད་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 203། སིམ་ལ་དབྱངས་ཅན་དགའ་ཚལ་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་19། ཀ་པ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས། སྐྱོན་གནད་སོགས་གྲངས་བཞི། ཁ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པ་འགྲིག་པ་གྲངས་གཅིག། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག། ཇ་དང་པོ་རྩིས་སྙན་ཨང་4-1་ཡོང་འདེད་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 204། བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་19། ཀ་པ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས། སྐྱོན་གནད་སོགས་གྲངས་10། ཁ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10པ་འགྲིག་པ་གྲངས་གཉིས། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་གཅིག། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་དང་པོ་རྩིས་སྙན་ཨང་1-2-1། སྔོན་རྩིས་བཀའ་འཁྲོལ་ལས་བརྒལ་ཏེ་འགྲོ་གྲོན་བཏང་བའི་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་5པའི་ནང་གསེས་བཞི་པ་ལྟར་ཕྱག་བསྟར་གྱིས་རྩིས་གཙང་བཟོ་དགོས། ཇ་གཉིས་པ་རྩིས་སྙན་ཨང་3-2། ཁ་ལོ་བ་བསྟན་འཛིན་ཀུན་གསལ་གྱི་དགོངས་ཞུ་དང་འབྲེལ་བའི་སྐྱོན་གནད་ཐད། འབྲེལ་ཡོད་ཁ་ལོ་བ་ཟུར་པ་བསྟན་འཛིན་ཀུན་གསལ་ལ་བདའ་འདེད་ཀྱིས་གང་མགྱོགས་རྩིས་གཙང་བཟོ་དགོས། ཇ་གསུམ་པ་རྩིས་སྙན་ཨང་4-1་ཡོང་འདེད་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དང་། ཡོང་འདེད་རྙིང་པ་ཁག་ཀྱང་གང་མགྱོགས་རྩིས་གཙང་བཟོ་དགོས། ཇ་བཞི་པ་རྩིས་སྙན་ཨང་4-2་། སྤྲོད་འདེད་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། དཔལ་ལྡན་ཚོགས་གཙོ་མཆོག་སྙན་སྒྲོན་ཞུས་མཚམས་འདི་པ་ཡིན། ཐུགས་རྗེ་ཆེ། ཚོགས་ཆུང་གི་སྙན་ཐོ་མུ་མཐུད་སྙན་སྒྲོན་གནང་མཁན་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་རྒྱབ་གཉེར་སྙན་ཐོ་མུ་མཐུད་ནས་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། 205། སྦིར་གཞིས་ཁག་གསུམ་གྱི་སྨན་ཁང་རྩིས་ལོ་2018-21། ཀ་པ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས། སྐྱོན་གནད་སོགས་གྲངས་དྲུག། ཁ་པ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་འགྲིག་པ་གྲངས་གཅིག། ག་པ། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། བྱ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། བྱ་དང་པོ་རྩིས་གཉེར་ཨང་3.2་སྒྲིག་གཞི་ལྟར་མ་གནས་པའི་ཐད་ས་རྩིས་སྒྲིག་གཞི་ནང་གསལ་ཕྱག་བསྟར་གྱིས་གཙང་བཟོ་གནང་དགོས། བྱ་གཉིས་པ་རྩིས་གཉེར་ཨང་3.3་གསོལ་ཕོགས་ཡོང་སྡེ་སྒོར་1848་རྩིས་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བྱ་གསུམ་པ་རྩིས་གཉེར་ཨང་4.1་ཡོང་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། བྱ་བཞི་པ་རྩིས་གཉེར་ཨང་4.2་སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 206་ཧ་བ་པུ་ལ་ཁན་ཝ་ལ་ཁེ་ར་འཕྲོད་བསྟེན་སྨན་ཁང་རྩིས་ལོ་2018་ནས་20་བར། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བདུན། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་གསུམ། ག་མང་རྩིས་སྐབས་10པར་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱི་བསྒྲིགས་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། བྱ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། བྱ་དང་པོ་རྩིས་གཉེར་ཨང་2.1་ལ་ཁན་ཝ་ལ་སྨན་ཁང་ཉམས་གསོའི་ཨར་ལས་དང་འབྲེལ་བའི་སྐྱོན་ཐད་དབུས་འཕྲོད་བསྟེན་ལས་ཁུངས་ལ་གོ་བསྡུར་ཞིབ་འཇུག་གིས་ཐག་གཅོད་གནང་དགོས། བྱ་གཉིས་པ་རྩིས་གཉེར་ཨང་3.2་སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 207་སྤོན་ཊོ་བཀྲ་ཤིས་གླིང་དང་མཚོ་པདྨ་འཕྲོད་བསྟེན་སྨན་ཁང་རྩིས་ལོ་2018་19་བར། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་ལྔ། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པའི་བསྒྲིགས་པ་གྲངས་གསུམ། ག་མང་གཙོ་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། བྱ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། བྱ་དང་པོ་རྩིས་གཉེར་ཨང་2.1་ཡོང་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། བྱ་ཚག་གཉིས་རྩིས་གཉེར་ཨང་2.2་སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 208་ད་ལོར་ཕུན་ཚོགས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018་ནས་19་བར། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་དྲུག་ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་གསུམ། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱི་བསྒྲིགས་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། བྱ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་བྱ་དང་པོ་རྩིས་གཉེར་ཨང་1.2.1་སྔོན་རྩིས་བཀའ་འཁྲོལ་ཞུ་སྲོལ་མེད་པའི་ཐད་དབུས་འཕྲོད་བསྟེན་ལ་གོ་བསྡུར་གྱིས་གཙང་བཟོ་གནང་དགོས། 209་ཀུམ་རའོ་ག་པ་འཕྲོད་བསྟེན་སྨན་ཁང་རྩིས་ལོ་2018-19། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བདུན། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པའི་བསྒྲིགས་པ་གྲངས་གསུམ། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། བྱ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། བྱ་དང་པོ་རྩིས་གཉེར་ཨང་1.2.2་རྩིས་སྤྲོད་རྩིས་ལེན་འཐུས་ཚང་གནང་མེད་པའི་སྐྱོན་ཐད་མུ་མཐུད་འབྲེལ་ཡོད་དོ་བདག་ལ་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། བྱ་གཉིས་པ་དེ། རྩིས་གཉེར་ཨང་1.2.3་གསོག་འཇོག་དངུལ་ཁང་སེ་བིང་ཨེ་ཁའུན་ཊི་གནས་སྟངས་ཐད་མུ་མཐུད་མཇུག་སྐྱོང་གིས་སྤྱི་རྒྱུན་དུ་མ་སོང་བར་ངེས་པར་དུ་གཙང་བཟོ་གནང་དགོས། བྱ་གསུམ་པ་རྩིས་གཉེར་ཨང་3.1་ཡོང་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། བྱ་བཞི་པ་རྩིས་གཉེར་ཨང་3.2་སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 210་ཀུ་ལུ་མ་ན་ལི་འཕྲོད་བསྟེན་སྨན་ཁང་རྩིས་ལོ་2018-19། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་16། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་གསུམ། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱི་བསྒྲིགས་པ་གྲངས་གསུམ། ཅ་དོགས་འདྲི་སོང་བ་གྲངས་གསུམ། ཆ་དོགས་འདྲི་ལན་འདེབས་ཀྱི་བསྒྲིགས་པ་གྲངས་གཉིས། བྱ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། བྱ་དང་པོ་རྩིས་གཉེར་ཨང་1.2.1་ས་འགོད་རྩིས་ཁྲ་ནས་ཁྱབ་ཁོངས་སྨན་ཁང་གསུམ་གྱི་རྩིས་ཁྲ་དབྱེ་འབྱེད་ཆ་ཚང་ཞུ་མཚམས་སོང་བའི་ཐད། རྩིས་གཙང་ཟིན་འཕྲོ་རྣམས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོས་ཏེ་རྗེས་ལུས་རྩིས་ཞིབ་ལ་དན་རྟགས་དམིགས་འདོན་དགོས་རྒྱུ། བྱ་གཉིས་པ། རྩིས་གཉེར་ཨང་1.2.2་རྩིས་ཁྲ་རྩིས་བཅོས་བྱེད་དགོས་པའི་ཐད་རྩིས་གཙང་ཟིན་འཕྲོ་རྣམས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོས་ཏེ་རྗེས་ལུས་རྩིས་ཞིབ་ལ་དན་རྟགས་དམིགས་འདོན་དགོས་རྒྱུ། བྱ་གསུམ་པ། རྩིས་གཉེར་ཨང་1.2.3་སྤྲོད་སྡེ་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། བྱ་ཚག་བཞི། རྩིས་གཉེར་ཨང་4.1་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། བྱ་ཚག་ལྔ། རྩིས་གཉེར་ཨང་4.2་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། 211་བདེ་ལེགས་སྨན་ཁང་རྩིས་ལོ་2018-19་བར། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བཞི། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་གཉིས། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། བྱ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་རྒྱབ་གཉེར་ཁག་གཉིས། བྱ་དང་པོ་རྩིས་གཉེར་ཨང་2.1་ཡོང་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། བྱ་ཚག་གཉིས། རྩིས་གཉེར་ཨང་2.2་སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 212་རྡོ་ལན་ཇི་བོན་གཞིས་ས་གནས་འཕྲོད་བསྟེན་སྨན་ཁང་རྩིས་ལོ་2018-19་བར། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བརྒྱད། ཁ་ ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་གསུམ། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་རྒྱབ་གཉེར་ཁག་གཉིས། ཆ་དང་པོ། རྩིས་གཉེར་ཨང་3-1་སྨན་ཁང་གི་སྦག་སྦག་སྒེར་གྱི་མིང་ཐོག་དེབ་སྐྱེལ་གནང་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གང་མགྱོགས་སྦག་སྦག་ཚོགས་པའི་མིང་ཐོག་དེབ་སྐྱེལ་མིང་བསྒྱུར་ཐུབ་པ་གནང་དགོས། ཇ་ཚག་གཉིས། རྩིས་གཉེར་ཨང་4-1་ཡོང་སྡེ་ཐད་འཕྲོ་བརླག་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 213། སྤོ་ཏྲ་ཆོལ་གསུམ་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་19བར། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་གཉིས། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་ཀླད་ཀོར། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་རྒྱབ་གཉེར་ཁག་གཉིས། ཇ་དང་པོ། རྩིས་གཉེར་ཨང་3-1་ཡོང་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་གཉིས། རྩིས་གཉེར་ཨང་3-2་སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 214། ས་སྟོན་ཁམས་ཀ་ཐོག་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་19བར། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་བདུན། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་བཞི། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། ཇ་དང་པོ། རྩིས་གཉེར་ཨང་3-1་ཡོང་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་གཉིས་པ། རྩིས་གཉེར་ཨང་3-2་སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 215། ར་ཝང་ལ་ཀུན་ཕན་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་20བར། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་10། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་གཉིས། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་དང་གཅིག། ཅ། དོགས་འདྲི་སོང་བ་གྲངས་གཉིས། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་དང་པོ་དེ་རྩིས་གཉེར་ཨང་1-2-1། སོ་ཡི་འཕྲུལ་ཆས་བེད་མེད་ལྷག་པའི་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་གཉིས་པ་དེ་རྩིས་གཉེར་ཨང་1-2-2། དམིགས་བཀར་རོགས་དངུལ་དང་རོགས་དངུལ་བེད་སྤྱོད་བྱ་ཐད་རྙིང་སོང་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་གསུམ་པ་དེ། རྩིས་གཉེར་ཨང་3-1། དེ་ག་ལས་ཁུངས་ཀྱི་གསོག་འཇོག་དངུལ་ཁང་གནས་སྟངས་ཐད་རྩིས་ཞིབ་ལམ་སྟོན་བཞིན་གཅོག་ཆའི་སྒོར་5875རག་ཐབས་བྱ་དགོས་པ་དང་། ཅི་སྟེ་རག་རེ་མེད་ཚེ་རྗེས་ལོའི་རྩིས་ཞིབ་ལ་དན་རྟགས་དམིགས་འདོན་དགོས་རྒྱུ། ཇ་བཞི་པ་དེ་རྩིས་གཉེར་ཨང་4-1། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་ལྔ་པ། རྩིས་གཉེར་ཨང་4-2་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 216། ལ་དྭགས་བསོད་ནམས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་19བར། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་20། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པའི་བསྒྲིགས་པ་གྲངས་བདུན། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་ལྔ། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། ཇ་དང་པོ། རྩིས་གཉེར་ཨང་1-2-1་དེ་ཀ་པ་རྩིས་ཁྲ་ཁག་གློག་ཀླད་མཉེན་ཆས་ཊེ་ལི་ནང་འཇོག་ཉར་དགོས་པའི་ཐད་དེ་སྔའི་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྩིས་ཁྲ་ཊེ་ལི་ནང་འཇོག་ཐུབ་པ་གནང་དགོས། ཇ་གཉིས་པ་དེ་རྩིས་གཉེར་ཨང་1-2-6། སོ་ཡི་སྡེ་ཚན་གྱི་འཕྲུལ་ཆས་བེད་མེད་ལུས་པའི་ཐད་གང་མགྱོགས་དབུས་འཕྲོད་བསྟེན་ལ་སྙན་སེང་གིས་འཕྲུལ་ཆས་བེད་མེད་མ་ལྷག་པར་ངེས་པར་གནང་དགོས། ཇ་གསུམ་པ། རྩིས་གཉེར་ཨང་1-2-9། གནས་ཡུལ་རྒྱལ་ཁབ་ཀྱི་བབ་འབྲེལ་ཁྲིམས་སྒྲིག་དང་འགལ་འཛོལ་གྱུར་བའི་ཐད་གནས་ཡུལ་གཞུང་གི་ཁྲིམས་སྒྲིག་ལ་མ་འགལ་བའི་ཕྱག་བསྟར་ངེས་གནང་དགོས། ཇ་བཞི་པ། རྩིས་གཉེར་ཨང་3-1། དེ་ག་སྨན་ཁང་གི་གསོག་འཇོག་དངུལ་ཁང་གནས་སྟངས་ཐད་མུ་མཐུད་དངུལ་ཁང་ལ་འབྲེལ་བ་ཞུས་ཏེ་གཅོག་ཆ་ཞུས་པའི་དངུལ་རྣམས་ཕྱིར་རག་ཐབས་བྱེད་དགོས། ཇ་ལྔ་པ། རྩིས་གཉེར་ཨང་3-3། བིལ་རྩིས་མེད་པའི་སོང་སྒོར་9200གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྒྲིག་མཐུན་ཕྱག་བསྟར་གནང་དགོས། ཇ་དྲུག་པ། རྩིས་གཉེར་ཨང་3-5། ཡོང་སྡེ་དང་སྤྲོད་སྡེ་ཁག་ཅིག་གཙང་བཟོ་གནང་དགོས་ཐད། གོང་གསལ་སྤྲོད་སྡེ་དང་ཡོང་སྡེ་གཉིས་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་བདུན་པ། རྩིས་གཉེར་ཨང་4-1། ཡོང་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་བརྒྱད་པ། རྩིས་གཉེར་ཨང་4-2། སྤྲོད་སྡེ་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 217། མེའོ་ཆོས་འཕེལ་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་19བར། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་17། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་བརྒྱད། ག། མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་བཞི། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་དང་པོ། རྩིས་གཉེར་ཨང་3-1། རྒྱུན་གྲོན་ཆེད་བར་བརྒལ་བཀའ་འཁྲོལ་ཞུས་ཏེ་སོང་བཏང་བའི་ཐད་དངུལ་རྩིས་སྒྲིག་གཞིའི་དོན་ཚན་7པའི་5དང་8པར་འགལ་འདུག་པ་མ་ཟད། འགྲོ་སོང་དངོས་བཏང་དང་བཀའ་འཁྲོལ་རྗེས་ཞུའི་གནས་སྟངས་ཆགས་འདུག་ན་འགལ་འཛོལ་ལ་གཞིགས་པའི་ཐག་གཅོད་གནང་དགོས། ཆ་གཉིས་པ། རྩིས་སྙན་ཨང་3-2སྨན་གྲོན་པ་རམ་བ་ཧ་དུར་ཤེ་ཏྲི་ནས་ཟོག་ཆས་སྒོར་10462་དང་པེ་49་གཙང་བཟོ་གནང་གལ་ཐད་འབྲེལ་ཡོད་ལ་བདའ་འདེད་ནན་པོས་གང་མྱུར་བསྡུ་བཞེས་ཀྱིས་གཙང་བཟོ་དགོས། ཆ་གསུམ་པ། རྩིས་སྙན་ཨང་3-3ལས་བྱེད་ཀྱི་གསོལ་ཕོགས་ཡོང་སྡེ་སྒོར་24652་གཙང་བཟོ་དགོས་ཐད་དབུས་འཕྲོད་བསྟེན་ལས་ཁུངས་ལ་འབྲེལ་ལམ་གྱིས་གཙང་བཟོ་གནང་སྟེ་རྗེས་ལོའི་རྩིས་ཞིབ་ལ་དན་རྟགས་དམིགས་འདོན་དགོས་རྒྱུ། ཆ་བཞི་པ། རྩིས་སྙན་ཨང་4-1་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཆ་ལྔ་པ། རྩིས་སྙན་ཨང་4-2་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། 218། ལྡི་ལི་བསམ་ཡས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018་ནས་19་བར། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་13། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་འགྲིག་པ་གྲངས་གཉིས། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཅ་དོགས་འདྲི་སོང་བ་གྲངས་གསུམ། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་དང་པོ། རྩིས་སྙན་ཨང་3-2་ཡོང་སྡེ་སྒོར་102000་གཙང་བཟོ་དགོས་ཐད་ལས་འོས་སུ་ལུགས་མཐུན་བཀའ་འཁྲོལ་བརྒྱུད་གཙང་བཟོ་གནང་དགོས། ཇ་གཉིས་པ། རྩིས་སྙན་ཨང་4-1་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་གསུམ། རྩིས་སྙན་ཨང་4-2་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། 219་ཀོ་ལི་གྷལ་དོན་ལྡན་གླིང་སྨན་ཁང་རྩིས་ལོ་2018་ནས་19་བར། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་34། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་འགྲིག་པ་གྲངས་13། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་བདུན། ཅ་དོགས་འདྲི་སོང་བ་གྲངས་གཉིས། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་10། ཇ་དང་པོ། རྩིས་སྙན་ཨང་1-2-6་སྨན་སོགས་མ་ཎི་སྒོར་57588་དང་པེ་85་བབ་ཕྱིར་བཞེས་དགོས་པའི་ཐད། རྩིས་གཙང་ཟིན་འཕྲོད་སྒོར་57588་དང་པེ་85་རྩིས་གཙང་གི་རྗེས་ལོའི་རྩིས་ཞིབ་ལ་དན་རྟགས་དམིགས་འདོན་གནང་དགོས། ཇ་གཉིས་པ། རྩིས་སྙན་ཨང་1-2-7་སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་5པའི་ནང་གསེས་བཞི་པའི་དགོངས་དོན་ལྟར་ཕྱག་བསྟར་གྱིས་གཙང་བཟོ་གནང་དགོས། ཇ་གསུམ་པ། རྩིས་སྙན་ཨང་1-2-12་སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་5པའི་ནང་གསེས་བཞི་པའི་དགོངས་དོན་ལྟར་ཕྱག་བསྟར་གནང་དགོས། ཇ་བཞི་པ། རྩིས་སྙན་ཨང་1-2-13-1་ལས་བྱེད་གུང་སེང་གི་ངོ་བོ་རྣམ་གྲངས་སྒྲིག་གཞི་དང་འགལ་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྒོར་12262་བཀའ་འཁོར་མེད་པར་བསྡུ་བཞེས་ཀྱིས་གཙང་བཟོ་གནང་དགོས། ཇ་ལྔ་པ། རྩིས་སྙན་ཨང་1-2-12-13-2་སྨན་ཁང་དང་ལས་ཁུངས་ཚུགས་གྲོལ་སྒྲིག་གཞི་དང་འགལ་བའི་ཐད། རྩིས་ཞིབ་ཀྱི་ལམ་སྟོན་ལྟར་ལས་ཁུངས་ཚུགས་གྲོལ་སྒྲིག་དོན་ལྟར་མ་བྱུང་བའི་གནད་དོན་ཐད་དབུས་འཕྲོད་བསྟེན་ལས་ཁུངས་ནས་གང་མྱུར་ཐག་གཅོད་ཀྱིས་གཙང་བཟོ་གནང་དགོས། ཇ་དྲུག་པ། རྩིས་སྙན་ཨང་1-2-13-3་ལས་བྱེད་ནད་དགོངས་སྒྲིག་གཞི་དང་འགལ་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ནད་དགོངས་སྒྲིག་གཞི་ལ་གཞིགས་པའི་དབུས་འཕྲོད་བསྟེན་ལས་ཁུངས་ནས་གང་མྱུར་ཐག་གཅོད་ཀྱིས་གཙང་བཟོ་གནང་དགོས། ཇ་བདུན་པ། རྩིས་སྙན་ཨང་1-2-14། དོ་སྣང་ཞན་རྐྱེན་གྱི་སྐོར། 90841་དང་པེ་21། སྨན་སོགས་དུས་ཐེམ་བསྒྱུར་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་འཁུར་ཆེ་བཞེས་ཐོག་སྨན་སོགས་དུས་ཐེམ་བསྒྱུར་བའི་དངུལ་འབོར་རྣམས་སྤྱི་རྒྱུན་དུ་མ་བཏང་བར་གང་མྱུར་ཕྱིར་བཞེས་ཀྱིས་གཙང་བཟོ་གནང་དགོས། ཇ་བརྒྱད་པ། རྩིས་སྙན་ཨང་3-2་སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་སོང་བཏང་བའི་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་5པའི་ནང་གསེས་བཞི་པའི་དགོངས་དོན་ཕྱག་བསྟར་གནང་དགོས། ཇ་དགུ་པ། རྩིས་སྙན་ཨང་4-1་ཡོང་སྡེ་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྩིས་གཙང་ཟིན་འཕྲོད་རྣམས་ཟོམ་འཇོག་མེད་པར་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་10པ། རྩིས་སྙན་ཨང་4-2་སྤྲོད། དོགས་འདྲི་སོང་བ་གྲངས་གཉིས། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། ཇ་དང་པོ། རྩིས་སྙན་ཨང་1-2-4་སྨན་སྤུས་གཟིགས་དང་ཚོང་སྒྱུར་གྱི་བྱུང་སོང་འཕྲོད་ལས་པ་བདེ་ཆེན་རྡོ་རྗེ་ནས་རྩིས་ཁྲའི་ནང་འཁེལ་མེད་པའི་ཐད་མུ་མཐུད་དོ་བདག་ལ་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། ཇ་གཉིས་པ་རྩིས་སྙན་ཨང་10208། སྨན་གྱི་བཟོ་དང་འབྲེལ་བའི་སྐྱོན་ཐད་དབུས་འཕྲོད་བསྟེན་ལ་ལམ་སྟོན་ཞུས་ཏེ་གང་མགྱོགས་རྩིས་གཙང་བཟོ་དགོས། ཇ་གསུམ་པ་རྩིས་སྙན་ཨང་10206། སྒོར་118,448དང་པེ་97། ཡིན་སྨན་དུས་ཐིམ་རྐྱེན་པས་རྩིས་བསུབ་བཏང་བའི་ཐད་དབུས་འཕྲོད་བསྟེན་ལ་བཀའ་འཁྲོལ་ཞུས་ཏེ་སྨན་དུས་ཐིམ་ཟིན་པའི་གནས་ཚུལ་དེ་གཙང་བཟོ་གནང་དགོས། ཇ་བཞི་པ་རྩིས་སྙན་ཨང་10209། བིལ་འཛིན་མེད་པའི་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་ལྔ་པ་རྩིས་སྙན་ཨང་301། ཡོང་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་དྲུག་པ་རྩིས་སྙན་ཨང་302། སྤྲོད་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 221། སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་རྩིས་ལོ་2018ནས་19བར། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་338། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་སྙན་ལན་འདེབས་ཀྱི་བསྒྲིགས་པ་གྲངས་18། ཅ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་ཇ་དང་པོ་རྩིས་སྙན་ཨང་10210། རྩིས་དང་འབྲེལ་བའི་སྐྱོན་གནས་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་གཉིས་པ་དེ་རྩིས་སྙན་ཨང་10212། སྒོར་203,685། བབ་ཀྱི་ཁ་དབང་བེད་མེད་ལྷག་པའི་ཐད། མུ་མཐུད་མཇུག་སྐྱོང་གིས་ཁ་དབང་བེད་མེད་མ་ལྷག་པར་གང་མྱུར་རྩིས་སྤྲོད་ཞུ་ཐབས་གནང་དགོས། ཇ་གསུམ་པ་རྩིས་སྙན་ཨང་10219། རོགས་དངུལ་བེད་སྤྱོད་བྱ་བདེ་ཐད། མུ་མཐུད་མཇུག་སྐྱོང་གིས་ལུགས་མཐུན་བཀའ་འཁྲོལ་བརྒྱུད་རྩིས་གཙང་བཟོ་དགོས། ཇ་བཞི་པ་རྩིས་སྙན་ཨང་303། དབུས་ས་གཉིས་བར་སྤྲོད་ཡོང་གི་རྩིས་ཁ་མ་མཐུན་པའི་རྩིས་ཁ་མཐུན་པ་བཟོ་དགོས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དབུས་ས་གཉིས་ནས་འགན་འཁུར་ཆེ་བཞེས་ཀྱིས་རྩིས་ཁ་མཐུན་པ་བཟོས་ཏེ་རྗེས་ལོའི་རྩིས་ཞིབ་ལ་དམིགས་དོན་དགོས་རྒྱུ། ཇ་ལྔ་པ་རྩིས་སྙན་ཨང་401། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས་རྒྱུ། ཡོད་དེ་རྙིང་པ་ཁག་ཀྱང་ལྷོད་གཡེང་མེད་པར་གཙང་བཟོ་གནང་དགོས། ཇ་དྲུག་པ་རྩིས་སྙན་ཨང་402། སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་ཟིན་འཕྲོས་གཙང་བཟོ་དགོས། 222། བན་དྷ་ར་ནོར་རྒྱས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་19བར། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་19། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་ཀླད་ཀོར། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་སྙན་ལན་འདེབས་ཀྱི་བསྒྲིགས་པ་གྲངས་ལྔ། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་14། ཇ་དང་པོ་རྩིས་སྙན་ཨང་10201། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པའི་དགོངས་དོན་ལྟར་ལག་བསྟར་གནང་དགོས། ཇ་གཉིས་པ་རྩིས་སྙན་ཨང་10231། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པའི་དགོངས་དོན་ལྟར་ལག་བསྟར་གནང་དགོས། ཇ་གསུམ་པ་རྩིས་སྙན་ཨང་10204། སྔོན་རྩིས་བཀའ་འཁྲོལ་མེད་པའི་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་ལྔ་པ་ནང་གསེས་བཞི་པའི་དགོངས་དོན་ལྟར་ཕྱག་བསྟར་གནང་དགོས། ཇ་བཞི་པ་རྩིས་སྙན་ཨང་10251། ལས་བྱེད་དགོངས་ཞུ་ལ་སྨན་པའི་ངོས་སྦྱོར་མེད་པའི་ཐད་སྒྲིག་གསལ་ལྟར་ཕྱག་བསྟར་གྱིས་གཙང་བཟོ་གནང་དགོས། ཇ་ལྔ་པ་རྩིས་སྙན་ཨང་10252། དགོངས་ཞུ་ཁག་ལ་བཀའ་འཁྲོལ་མེད་པའི་ཐད་སྒྲིག་གཞི་དགོངས་དོན་ཕྱག་བསྟར་གྱིས་གཙང་བཟོ་གནང་དགོས། ཇ་དྲུག་པ་རྩིས་སྙན་ཨང་10206། ཕྱོགས་བསྐྱོད་བཀའ་འཁྲོལ་དང་འབྲེལ་བའི་ཐད་དབུས་འཕྲོད་བསྟེན་ལས་ཁུངས་ལ་གོ་བསྡུར་གྱིས་སྒྲིག་མཐུན་ཐག་གཅོད་གནང་དགོས། ཇ་བདུན་པ་རྩིས་སྙན་ཨང་10207། སྒོར་10000ལས་བརྒལ་བའི་དངུལ་རྐྱང་ཞུ་སྤྲོད་ཐད་འགོ་ལས་ཡོངས་ནས་དམ་དོན་གྱིས་ཡུལ་ཁྲིམས་དང་མ་འགལ་བ་གནང་དགོས། ཇ་བརྒྱད་པ་རྩིས་སྙན་ཨང་301། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་ཡོང་འབབ་དང་འགྲོ་གྲོན་གཉིས་སྔོན་རྩིས་སྒྲིག་གཞི་དོན་ཚན་ལྔ་པ་ནང་གསེས་བཞི་པའི་དགོངས་དོན་ལྟར་ཕྱག་བསྟར་གནང་དགོས། ཇ་དགུ་པ་རྩིས་སྙན་ཨང་302། སྒོར་202,244དང་པེ་96། སྨན་སོགས་རྩིས་ཆད་ཐོན་པའི་ཐད་མུ་མཐུད་དོ་བདག་ལ་བདའ་འདེད་ཀྱིས་དུས་འགྱངས་མ་སོང་བར་འཕྲལ་དུ་བསྡུ་བཞེས་ཐུབ་པ་གནང་དགོས། ཇ་10པ་རྩིས་སྙན་ཨང་331། ལས་བྱེད་གུང་སེང་ཞུ་ཕྱོགས་སྒྲིག་གཞི་དང་འགལ་བའི་ཐད་དབུས་འཕྲོད་བསྟེན་ལས་ཁུངས་ནས་ཐུགས་ཞིབ་ཀྱིས་སྒྲིག་མཐུན་ཕྱག་བསྟར་གནང་དགོས། ཇ་11རྩིས་སྙན་ཨང་304། མ་དངུལ་ཇེ་ཆེན་ཇེ་སྡུག་ཏུ་འགྲོ་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དབུས་ས་གཉིས་ནས་དོ་ཁུར་ཆེ་བཞེས་ཀྱིས་མ་དངུལ་ཇེ་བཟང་དུ་གཏོང་ཐུབ་ངེས་གནང་དགོས་རྒྱུ། 222། དགོངས་དག། ཇ་12པ་རྩིས་སྙན་ཨང་305། རོགས་དངུལ་བེད་སྤྱོད་བྱ་བདེ་རྙིང་པ་གཙང་བཟོ་དགོས་སྐོར་ཐད་དབུས་ལ་སྙན་སེང་གིས་དངུལ་ལྷག་རྣམས་ལུགས་མཐུན་ཁ་བསྒྱུར་གནང་སྟེ་རྩིས་གཙང་བཟོ་དགོས། ཇ་13པ་དེ་རྩིས་སྙན་ཨང་401། ཡོང་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་14པ་དེ་རྩིས་སྙན་ཨང་402། སྤྲོད་འདེད་ཐད་རྩིས་གཙང་ཟིན་འཕྲོས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 223། བསྟན་འཛིན་སྒང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་19བར། ཀ་པ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་བདུན། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་བཞི། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་དང་པོ་རྩིས་གཉེར་ཨང་3-སྣུམ་འཁོར་ས་ཚིགས་འགྲོ་གྲོན་སྒོར་9000ལ་སྔོན་རྩིས་བཀའ་འཁྲོལ་མེད་པའི་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་5པ་ནང་གསེས་བཞི་པ་ལྟར་ཕྱག་བསྟར་གནང་དགོས། ཇ་གཉིས་པ་རྩིས་གཉེར་ཨང་4-ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་གསུམ་པ་རྩིས་གཉེར་ཨང་4-སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 224་སྤུ་རུ་ཝ་ལ་སྨན་ཁང་རྩིས་ལོ་2018ནས་19བར་ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་བཞི། ཁ་པ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་འགྲིག་པ་གྲངས་ཀླད་ཀོར། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ང་པ་རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་དང་པོ་རྩིས་གཉེར་ཨང་1-1-1འཕྲོད་བསྟེན་སྨན་ཁང་གི་བྱུང་སོང་ཁག་ཅིག་དེ་གའི་རྩིས་ཁྲའི་ནང་རྩིས་འཁུར་ཞུ་སྲོལ་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྩིས་ཁྲ་དབྱེ་གསལ་ཁ་གསལ་བཟོ་དགོས། ཇ་གཉིས་པ་རྩིས་གཉེར་ཨང་4-ཡོང་བསྡད་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་གསུམ་པ་རྩིས་གཉེར་ཨང་4-སྤྲོད་བསྡད་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 225་མོན་པ་ཕན་བདེ་གླིང་སྨན་ཁང་རྩིས་ལོ་2018ནས་22བར་ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་བདུན། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་འགྲིག་པ་གྲངས་ཀླད་ཀོར། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་བཞི། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་དང་པོ་རྩིས་གཉེར་ཨང་3-རོགས་དངུལ་ལྷག་བསྡད་གཙང་བཟོ་མ་བྱུང་བའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་གཉིས་པ་རྩིས་གཉེར་ཨང་4-ཡོང་བསྡད་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་གསུམ་པ་རྩིས་གཉེར་ཨང་4-སྤྲོད་བསྡད་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 226་སོ་ན་ད་བཀྲ་ཤིས་གླིང་སྨན་ཁང་རྩིས་ལོ་2018ནས་19བར་ཀ་པ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་དྲུག་ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་འགྲིག་པ་གྲངས་ཀླད་ཀོར། ག་པ་མང་རྩིས་སྐབས་10པ་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ང་པ་རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་དང་པོ་རྩིས་གཉེར་ཨང་1-1-2ཡོང་བསྡད་རྙིང་པ་གང་མྱུར་གཙང་བཟོ་དགོས་པའི་ཐད་མུ་མཐུད་འབྲེལ་ཡོད་ལ་བདའ་འདེད་ཀྱིས་དེ་མུར་མ་བཞག་པར་གང་མགྱོགས་གཙང་བཟོ་གནང་དགོས། ཇ་གཉིས་པར་རྩིས་གཉེར་ཨང་1-1-4སྨན་ཁང་གི་རྒྱུན་གྲོན་ཡོང་བསྡད་སྒོར་9712གང་མྱུར་གཙང་བཟོ་དགོས་པའི་ཐད་དབུས་འཕྲོད་བསྟེན་ལས་ཁུངས་ལ་གོ་བསྡུར་གྱིས་རྩིས་གཙང་བཟོ་དགོས། ཇ་གསུམ་པ་རྩིས་གཉེར་ཨང་1-1-5གཞན་པའི་རོགས་ཚོགས་ཀྱི་རོགས་དངུལ་ཞུ་ལེན་གནང་ཕྱོགས་ཐད་རྩིས་ཞིབ་ལམ་སྟོན་ལྟར་ཁྲིམས་མཐུན་གྱི་ཕྱི་དངུལ་ལེན་ཕེབས་སླད་ཡུལ་ཁྲིམས་དང་མི་འགལ་བ་གནང་དགོས། ཇ་བཞི་པ་རྩིས་གཉེར་ཨང་3-ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ལྔ་པ་རྩིས་གཉེར་ཨང་3-སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 227་བལ་ཡུལ་སྤོག་ར་བྱམས་པ་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་19བར་ཀ་པ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་དགུ། ཁ་པ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་འགྲིག་པ་གྲངས་གསུམ། ག་པ་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་ཇ་དང་པོ་རྩིས་གཉེར་ཨང་1-1-1དངུལ་ཁང་གསོག་འཇོག་རྩིས་ཁྲ་བེད་མེད་ལྷག་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་གཉིས་པ་རྩིས་གཉེར་ཨང་1-1-2ཡོང་འབབ་སྒོར་69169རྩིས་འཁུར་མ་ཞུས་པ་ནས་སྒེར་ཐིམ་སྟེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་གསུམ་པ་རྩིས་གཉེར་ཨང་1-1-3རོགས་ཚོགས་TTFརོགས་དངུལ་ཡོང་བསྡད་གཙང་བཟོ་དགོས་པའི་ཐད་མུ་མཐུད་འབྲེལ་ཡོད་ལ་འབྲེལ་གཏུག་ཞུས་ཏེ་གཙང་བཟོ་གནང་དགོས། ཇ་བཞི་པ་རྩིས་གཉེར་ཨང་1-2-4སྔ་འདོན་དང་འཕྲོད་ལས་པའི་གསོལ་ཕོགས་གཙང་བཟོ་དགོས་པའི་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་ཡི་རྗེས་མའི་རྩིས་ཞིབ་ལ་དན་རྟགས་མིག་སྟོན་དགོས་རྒྱུ། ཇ་ལྔ་པ་རྩིས་གཉེར་ཨང་3-ཡོང་བསྡད་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ་དྲུག་པ་དེ་རྩིས་གཉེར་ཨང་3-སྤྲོད་བསྡད་ཐད་རྩིས་གཙང་ཟིན་འཕྲོད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 228་དེ་བལ་ཡུལ་སྤོག་ར་དཔལ་འབྱོར་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2018ནས་19བར་ཀ་པ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་དྲུག་ཁ་པ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་འགྲིག་པ་གྲངས་གཉིས། ག་པ་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱིས་འགྲིག་པ་གྲངས་གཅིག་ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་དང་པོ་རྩིས་གཉེར་ཨང་1-1-1སྨན་ཚོང་བབ་རྩིས་འཁུར་མ་ཞུས་པའི་ཐད་རྩིས་ཟུར་ཟླ་བ་ཕུན་ཚོགས་ལ་མུ་མཐུད་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། ཇ་གཉིས་པ་རྩིས་གཉེར་ཨང་1-1-2དངུལ་རྐྱང་སྒོར་ 27239.25འཕར་སོང་ཕྱིན་པའི་ཐད་མུ་མཐུད་ད་ལྟའི་གི་རྩིས་གཙང་བཟོ་དགོས། ཇ་གསུམ་པ་དེ་རྩིས་གཉེར་ཨང་གསུམ་ཚེག་གཅིག་ཡོང་བསྡད་ཐད་རྩིས་གཙང་ཟིན་འཕྲོ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 229། བོད་ཀྱི་གསོ་བ་རིག་པ་ལྷན་ཚོགས་རྩིས་ལོ་2018ནས་19བར་ཀ་པ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་དགུ། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་ཀླད་ཀོར། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གསུམ། ཅ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་དང་པོ་རྩིས་གཉེར་ཨང་1.2.1། འབྲེལ་མཐུད་པའི་བྱུང་འཛིན་ཐོག་སྟངས་འཛིན་ཞན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དོ་ཆུང་སྣང་མེད་དུ་མ་བཏང་བར་བྱུང་འཛིན་རྣམས་ཕྱིར་བསྡུ་གནང་ཐུབ་ཀྱི་རྩིས་གཙང་བཟོ་དགོས། ཇ་གཉིས་པ་རྩིས་གཉེར་ཨང་1.2.3། དེབ་སྐྱེལ་ཟིན་པའི་སྨན་པ་རྣམས་ཀྱི་ཚོགས་དོད་སྒོར་ས་ཡ་གསུམ་དང་བརྒྱད་འབུམ་ཁྲི་མེད་7395། ལོ་མང་ནས་བསྡུ་བཞེས་གནང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར། དོད་བསྡུ་བཞེས་ཀྱི་རྗེས་ལུས་རྩིས་ཞིབ་ལ་དན་རྟགས་དམིགས་འདོན་གནང་དགོས། ཇ་གསུམ་པ་རྩིས་གཉེར་ཨང་1.2.4། ལྷན་ཚོགས་རྩིས་པས་འཕྲོད་བསྟེན་ལས་ཁུངས་ཀྱི་ལས་འགན་གཅིག་ལྕོགས་གནང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཕྱག་བསྟར་གནང་དགོས། ཇ་བཞི་པ་རྩིས་གཉེར་ཨང་4.1 ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་ལྔ་པ་དེ་རྩིས་གཉེར་ཨང་4.2 སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། 230། བོད་ཀྱི་དབུས་སྨན་རྩིས་ཁང་རྩིས་ལོ་2018ནས་20བར་ཀ་པ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནས་སོགས་གྲངས་146། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་60། ག་པ་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་14། ཅ་དོགས་འདྲི་སོང་བ་གྲངས་27། ཆ་དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་བདུན། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་38། ཇ་དང་པོ་རྩིས་གཉེར་ཨང་2.1 སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། ཇ་གཉིས་པ་རྩིས་གཉེར་ཨང་3.1 ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་གསུམ་པ་རྩིས་གཉེར་ཨང་3.2 སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་བཞི་པ་རྩིས་གཉེར་ཨང་5.2.1 སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། ཇ་ལྔ་པ་རྩིས་གཉེར་ཨང་5.2.5 སྔོན་རྩིས་བྱུང་སོང་བཀའ་འཁྲོལ་ལྟར་མ་གནས་པའི་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། ཇ་དྲུག་པ་རྩིས་གཉེར་ཨང་5.2.6 ལྷོ་མོན་ཁྱབ་ཁོངས་སྡེ་ཚན་ཁག་གི་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། ཇ་བདུན་པ་རྩིས་གཉེར་ཨང་7.6 ཨུ་ཏར་ཁཱནཌ་ཡན་ལག་སྡེ་ཚན་DSR ངོ་བོར་བསྒྱུར་ཡང་སྡེ་ཚན་གྱི་རྩིས་ཁྲ་ལུགས་མཐུན་སྒོ་བརྒྱབ་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཟོག་ལྷག་རྣམས་དེ་མུར་མ་བཞག་པར་གང་མགྱོགས་རྩིས་སྤྲོད་གནང་དགོས། ཇ་བརྒྱད་པ་རྩིས་གཉེར་ཨང་7.7 ཧི་མ་ཅལ་ཡན་ལག་རྩིས་ཁྲ་ནང་གསེས་དང་བལ་ཡུལ་སྨན་རྩིས་ཁང་གི་རྩིས་ཁྲ་ནང་གསེས་སྤྲོད་ཡོང་གཉིས་མཐུན་མིན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྤྲོད་ཡོང་གཉིས་ཀྱི་བར་བརྒལ་ཐོན་པ་དེ་དེ་མུར་མ་བཞག་པར་གང་མགྱོགས་གཙང་བཟོ་གནང་དགོས། ཇ་དགུ་པ་དེ་རྩིས་གཉེར་ཨང་8.1 ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་10པ་དེ་རྩིས་གཉེར་ཨང་8.2 སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་11པ་དེ་རྩིས་གཉེར་ཨང་9.1 ཡོང་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་12པ་དེ་རྩིས་གཉེར་ཨང་9.2 སྤྲོད་བསྡད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་13དེ་རྩིས་གཉེར་ཨང་10.2.1 སྔོན་རྩིས་བཀའ་འཁྲོལ་ཞུ་ཕྱོགས་ཐད་འགན་ལེན་ལ་སྙན་སེང་གིས་གཙང་བཟོ་གནང་དགོས། ཇ་14དེ་རྩིས་གཉེར་ཨང་10.2.4 སྦེང་ལོར་མཐོ་སློབ་ཨར་པོའི་ལས་གཞི་དང་འབྲེལ་བའི་སྐྱོན་གནད་ཐད་ནང་གསེས་དང་པོ་དང་གཉིས་པའི་སྐོར་རྩིས་ཞིབ་ཀྱི་ལམ་སྟོན་ལྟར་ས་ཆའི་བདག་དབང་ཕུགས་བརྟན་ཡོང་ཆེད་ཕྱག་བསྟར་ཐུབ་པ་གནང་དགོས། ཇ་15དེ་རྩིས་གཉེར་ཨང་10.2.6 སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། ཇ་16དེ་རྩིས་གཉེར་ཨང་11.1 པོ་ལེན་ཡན་ལག་སྨན་ཁང་གི་གནས་སྟངས་ཐད་ནང་གསེས་དང་པོ་གཉིས་པ་ལྔ་པ་དང་དྲུག་པ་བཅས་ཀྱི་ཐད་འགན་ལེན་ནས་ཞིབ་འཇུག་གིས་འགྲིག་མཐུན་ཐག་གཅོད་གནང་དགོས། ཇ་17པ་རྩིས་གཉེར་ཨང་11.2 ཅན་དི་གར་ས་ཆ་ཚོང་སྒྱུར་དང་འབྲེལ་བའི་ཐད་མུ་མཐུད་མཇུག་སྐྱོང་གིས་གང་མྱུར་གཙང་བཟོ་ཐུབ་པ་གནང་དགོས། ཇ་18པ་དེ་རྩིས་གཉེར་ཨང་11.3 པ་ནི་པད་སྨན་རྩིས་ཁང་གི་ས་ཆ་ཚོང་སྒྱུར་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་19 རྩིས་གཉེར་ཨང་11.4 ཅོན་ཏ་ར་ས་ཆའི་གནས་སྟངས་ཐད་ཁྲིམས་ཐོག་ནས་དཀའ་ངལ་མི་འཕྲད་ཆེད་མུ་མཐུད་མཇུག་སྐྱོང་གིས་ཕྱག་བསྟར་གནང་དགོས། ཇ་20 རྩིས་གཉེར་ཨང་11.5 དེ་གའི་ལས་བྱེད་བསོད་ནམས་དབྱངས་སྒྲོན་འབྲེལ་ཡོད་བཀའ་འཁྲོལ་སྩལ་རྗེས་འབྲེལ་ཡོད་ཐོབ་ཐང་སྟེང་གསོལ་ཕོགས་ཀྱང་ཞུ་ལེན་གནང་བཞིན་པའི་ཐད་འགན་ལེན་ནས་གསོལ་ཕོགས་སྟེང་བགྲེས་ཕོགས་ཞུ་སྤྲོད་བགྱིས་པའི་སྒྲིག་གཞི་ཆ་རྐྱེན་གང་ཡང་མེད་པ་ མེད་པའི་བྱ་ཐབས་མི་མངོན་ཞེས་གསལ་འདུག་ཀྱང་། རྩིས་ཞིབ་ཀྱི་ལམ་སྟོན་བཞིན་གང་ལ་གང་འོས་ཀྱི་ཐག་གཅོད་ངེས་པར་གནང་དགོས། ཆ་21རྩིས་གཉེར་ཨང་11-7། རྩད་གཅོད་ཐུབ་མེད་པའི་སྤྲོད་དེབ་ཁོངས་རྩིས་གསལ་སྒོར་41,859་དང་པད་87གང་མྱུར་གཙང་བཟོ་དགོས་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་ཟོམ་འཇོག་མེད་པར་གང་མྱུར་གཙང་བཟོ་གནང་དགོས། ཆ་22པ། རྩིས་གཉེར་ཨང་11-8། རྒྱན་ཤོག་འགྲེམས་སྤེལ་ལས་གཞིའི་ཐད། རྩིས་ཞིབ་ཀྱི་ལམ་སྟོན་ལྟར་ཡུལ་ཁྲིམས་དང་མཐུན་པའི་ཕྱག་བསྟར་གནང་དགོས། ཆ་23རྩིས་གཉེར་ཨང་11-9། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་འགལ་བའི་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། ཆ་24། རྩིས་གཉེར་ཨང་12-1། ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཆ་25། རྩིས་གཉེར་ཨང་12-2། སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཆ་26། རྩིས་གཉེར་ཨང་14-2-1། སྔོན་རྩིས་བཀའ་འཁྲོལ་ལས་འགལ་བ་དང་བཀའ་འཁྲོལ་མེད་པའི་འགྲོ་གྲོན་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་གནང་དགོས། ཆ་27། རྩིས་གཉེར་ཨང་15-1། སྔོན་འབྱོར་རྩིས་ཁྲའི་ནང་2019ཟླ་གསུམ་པའི་ཚེས་31ཉིན་PPPཡི་བཟོ་ལག་སྒོར་ས་ཡ་42དང་1,550,236་དང་པད་84རྩིས་འཁུར་གནང་ཡང་བཟོ་ལག་དངོས་སུ་སྒོར་ས་ཡ་4དང་201,536་དང་པད་84ཡིན་པའི་ཐད། རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལེན་ནས་ཐུགས་ཞིབ་ཀྱིས་གང་མྱུར་གཙང་བཟོ་གནང་དགོས། ཆ་28། རྩིས་གཉེར་ཨང་15-2། སྔོན་རྩིས་བཀའ་འཁྲོལ་ལས་འགལ་བ་དང་བཀའ་འཁྲོལ་མེད་པའི་འགྲོ་གྲོན་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། ཆ་29པ། རྩིས་གཉེར་ཨང་16-1། ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཆ་30། རྩིས་གཉེར་ཨང་16-2། སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཆ་31། རྩིས་གཉེར་ཨང་20-2-1། ཡོང་དེབ་དང་སྤྲོད་དེབ་རྙིང་པ་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཆ་32། རྩིས་གཉེར་ཨང་20-2-2། སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། ཆ་33། རྩིས་གཉེར་ཨང་20-2-4། རྩིས་གསལ་GSP account ཡོང་དེབ་རྩིས་གཙང་དགོས་པའི་ཐད་འགན་ལེན་ལ་སྙན་སེང་བཀའ་འཁྲོལ་ཞུས་ཏེ་གཙང་བཟོ་གནང་དགོས། ཆ་34། རྩིས་གཉེར་ཨང་22-3། རྩིས་གསལ་དུས་བཀག་སྐྱེད་བཅོལ་སྒོར་135,000གང་མྱུར་གཙང་བཟོ་དགོས་གནང་དགོས་ཐད། རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མུར་མ་བཞག་པར་སྒྲིག་མཐུན་ཕྱག་བསྟར་གྱིས་གཙང་བཟོ་གནང་དགོས། ཆ་35། རྩིས་གཉེར་ཨང་22-4། སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། ཆ་36། རྩིས་གཉེར་ཨང་23-1། ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཆ་37། རྩིས་གཉེར་ཨང་23-2། སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཆ་38། རྩིས་གཉེར་ཨང་26-1། 2018ནས་19དང་2019-20ལོའི་གཙང་ཁེ་ངེས་ཅན་བསྡུ་དངུལ་འབུལ་འབབ། དགོངས་དག་བསྡུ་དངུལ་འབུལ་འབབ་འབུལ་དགོས་ཀྱི་ཐད་དགོངས་དག་ཁྲིམས་སྒྲིག་དགོངས་དོན་བཞིན་ཕྱག་བསྟར་གྱིས་གཙང་ཁེ་འབུལ་དེབ་རྣམས་གང་མྱུར་དཔེ་ལེགས་སུ་འབུལ་ཐུབ་པ་གནང་དགོས། 231། བདེ་སྐྱིད་གླིང་བཟོ་རིག་སྨན་དཔྱད་ཉམས་ཞིབ་བསྟི་གནས་ཁང་རྩིས་ལོ་2018-20བར། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་སྐྱོན་གནས་སོགས་གྲངས་19། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པར་བསྒྲིགས་པ་གྲངས་ཀླད་ཀོར། ག་མང་རྩིས་སྐབས་10པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་བརྒྱད། ཅ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་10། ཇ་དང་པོ། རྩིས་གཉེར་ཨང་2-1། སྒེར་གྱི་གློག་རིན་གཞུང་རྩིས་སུ་བཏང་བའི་སྐོར་གྱི་ནང་གསེས་གསུམ། བདེ་སྐྱིད་གླིང་གསོ་བ་རིག་པའི་ཁྱབ་ཁོངས་དང་། གསོ་བ་རིག་པའི་ཁྱབ་ཁོངས་དང་སློབ་སྨན་རྩིས་ཁང་གི་གློག་རིན་དང་ལས་ཤག་གི་གློག་རིན་ཐད་ཕྱིན་ཆད་ལས་ཤག་གི་གློག་རིན་དེ་ག་རྩིས་ཁྲ་ནས་འགྲོ་གྲོན་གཏོང་དགོས་མ་མཆིས་ཚེ་འབྲེལ་ཡོད་ལས་བྱེད་ནས་གློག་རིན་བསྡུ་བཞེས་མི་དགོས་པ་གནང་ཕྱོགས་དགོས་རྒྱུ། ཇ་གཉིས་པ། རྩིས་གཉེར་ཨང་2-2། སྨན་རྩིས་ཁང་ཁྱབ་ཁོངས་ཨུ་ཏར་ཁཱནཌ་ཡན་ལག་སྨན་ཁང་རྣམས་བདེ་སྐྱིད་གླིང་གསོ་བ་རིག་པ་ཟུར་དུ་དེབ་སྐྱེལ་གནང་ཡོད་པར་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ནས་བཀའ་འཁྲོལ་མེད་པའི་ཐད་སྨན་རྩིས་ཁང་གི་འགན་ལེན་ནས་སྨན་ཁང་ཟུར་དུ་དེབ་སྐྱེལ་གནང་ཆོག་པའི་བཀའ་འཁྲོལ་མེད་པ་འགྲིག་མིན་ལ་སོང་འགན་ལེན་ནས་ཇི་སྐབས་གང་མྱུར་ཐག་གཅོད་གནང་དགོས། ཇ་གསུམ་པ། རྩིས་གཉེར་ཨང་2-3། ཁྱབ་ཁོངས་ཡན་ལག་སྨན་ཁང་བཞིའི་དངུལ་ཁང་བེང་ཀ་ཨེ་ཀའུན་ཊི་གནས་སྟངས་ཐད་རྩིས་ཞིབ་ལམ་སྟོན་ལྟར་རྗེས་ལོའི་རྩིས་ཞིབ་སྐབས་གཙང་བཟོ་ཐུབ་པ་གནང་དགོས། ཇ་བཞི་པ། རྩིས་གཉེར་ཨང་2-5། ཕོགས་ཐོབ་བརྒྱ་ཆ་སྒྲིག་གསལ་ཐོག་སྒྲིག་གསལ་གཅོག་འཐེན་གནང་མེད་པའི་ཐད་འབྲེལ་ཡོད་གཉིས་ནས་ཕོགས་ཐོབ་བརྒྱ་ཆ་སྒྲིག་གསལ་གཅོག་འཐེན་གྱིས་གཙང་བཟོ་གནང་དགོས། ཇ་ལྔ་པ། རྩིས་གཉེར་ཨང་2-7། ལས་གཞི་ཕྱག་བསྟར་གནང་བའི་སྐབས་སྟངས་འཛིན་ཞན་པའི་ཐད་འགན་འཛིན་ལྷན་ཚོགས་ལ་སྙན་སེང་གིས་གཙང་བཟོ་གནང་དགོས། ཇ་དྲུག་པ། རྩིས་གཉེར་ཨང་2-8། བཟོ་ལག་དངོས་ཡོད་མ་གནས་ལས་ཉུང་བ་རྩིས་འཁྱེར་གནང་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཡུལ་ཁྲིམས་དང་མཐུན་པའི་ཕྱག་བསྟར་གནང་དགོས། ཇ་བདུན་པ། རྩིས་གཉེར་ཨང་2-13དང་2-13། 2019ནས་20ལོའི་ ཟོག་ཆས་གནས་སྟངས་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། བྱ་བརྒྱད་པ། རྩིས་སྙན་ཨང་3.1་ཡོང་དེབ་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། བྱ་དགུ་པ་དེ་རྩིས་སྙན་ཨང་3.2་སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། བྱ་10་པ་རྩིས་སྙན་ཨང་5.1་གཙང་སྐྱེལ་བརྒྱ་ཆ་ཐད་གཙང་སྐྱེལ་འབུལ་དེབ་རྣམས་གང་མགྱོགས་སྤེལ་ལས་སུ་བཀག་འགོག་མེད་པར་འབུལ་དགོས། 232། ལ་དྭགས་སྨན་རྩིས་རིག་གཞུང་བསྟི་གནས་ཁང་རྩིས་ལོ་2018་ནས་19་བར། 232། དགོངས་དག་ཀ་པ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་12། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10་པའི་འགྲིག་པ་གྲངས་གསུམ། ག་པ། མང་རྩིས་སྐབས་10་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ང་པ། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཅ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་བྱ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་བྱ་དང་པོ་རྩིས་སྙན་ཨང་1.2། གཉིས་ཚེག་ཀླད་ཀོར་སྐྱེལ་འདྲེན་རླངས་འཁོར་འབོར་འདྲེན་ལ་སྒོར་ཁྲི་2། འགྲོ་གྲོན་བཀའ་འཁྲོལ་མེད་པའི་ཐད་འགན་ལེན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། བྱ་གཉིས་པ་རྩིས་སྙན་ཨང་1.2.3་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་འགན་ལེན་ལ་སྙན་སེང་གིས་སྒྲིག་གསལ་ལྟར་ཕྱག་བསྟར་གནང་དགོས། བྱ་གསུམ་པ་རྩིས་སྙན་ཨང་3.1་ཡིག་ལས་ཀྱི་ཉིན་གླ། ཡི་གེ་དགོངས་དག་ཡི་གེ་གི་ཉིན་གླ་གནང་ཕྱོགས་དང་འབྲེལ་བའི་སྐྱོན་ཐད་འགན་ལེན་ལ་སྙན་སེང་གིས་སྒྲིག་མཐུན་ཐག་གཅོད་གནང་དགོས། བྱ་བཞི་པ་རྩིས་སྙན་ཨང་3.2་བཀའ་འཁྲོལ་མེད་ཀྱང་ཉིན་གླ་ཕུལ་བའི་སྐྱོན་ཐད་འགན་ལེན་ལ་སྙན་སེང་གིས་སྒྲིག་མཐུན་ཐག་གཅོད་གནང་དགོས། བྱ་ལྔ་པ་རྩིས་སྙན་ཨང་4.1་ཡོང་དེབ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བྱ་དྲུག་པ་དེ་རྩིས་སྙན་ཨང་4.2་སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དཔལ་ལྡན་ཚོགས་གཙོ་མཆོག་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11་པའི་རྒྱབ་གཉེར་སྙན་ཐོ་སྙན་སྒྲོན་ཞུས་གྲུབ་པ་ཡིན། དེ་ཡན་ཆད་ཀྱི་དེ་རིང་གི་ལས་རིམ་དང་པོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་11་པའི་གྲུབ་དོན་སྙན་ཐོ་སྙན་སོན་ཟིན་པ་རེད། ལས་རིམ་གཉིས་པ་ལ་གཟིགས་རོགས་གནང་། ཡིག་ཆ་ཨང་14། གོང་གསལ་སྙན་ཐོ་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་ཨང་14། གྲོས་འཆར་འདོན་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་14་པ་གཞུང་འབྲེལ་གྲོས་འཆར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་11་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་གི་རྩིས་སྙན་ཁག་ལ་ཞིབ་འཇུག་བྱས་པའི་གྲུབ་དོན་སྙན་ཐོ་ཞེས་འཁོད་ཡིག་ཆ་ཨང་13་ཅན་ཕར་འབྱོར་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2023་ཟླ་3་པའི་ཚེས་20་ལ། གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་14་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་འདི་ཚུད་པ་ལ་དགག་བྱ། དགག་བྱ་མེད་པ་ཡིན་ཙང་ཚུད་པ་ཡིན། སྙན་ཐོ་ལ་ཡ་བགྲོ་གླེང་ཆ་ཤས་བཞེས་མཁན་ཚོ་ཕྱག་བརྐྱང་རོགས་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་གཙོ་རྩིས་ཁྲའི་ཚོགས་ཆུང་གིས་ཞིབ་ཚགས་པོ་དང་སྐུ་ལས་མང་པོ་བསྐྱོན་ཤག་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ཨ་ནི་ད་ང་རང་རང་ལ་མེད་འགྲོ་བསམ་པ་དྲན་གྱི་འདུག་ཁ་ས་དེ་དོགས་འདྲི་གཅིག་ང་རང་དགོངས་མ་རྫོགས་ཡིན་ས་རེད། ཡིན་ནའི་བཀའ་འདྲི་ཞུ་ཡས་ལ་ཡ། ད་ལྟ་དེ་ལ་ཡ་སྐྱོན་གནད་གྲངས་བྱས། དེ་ནས་ལན་འདེབས་ཀྱི་འགྲིག་པ་གྲངས་བྱས། བ་དེ་ལ་ཡ་མུ་མཐུད་མཇུག་སྐྱོང་བྱས། དེ་ཨ་ནི་འགྲིག་པ་དེའི་ཐོག་ནས་ལྷག་མ་དེ་མུ་མཐུད་ནས་མཇུག་སྐྱོང་བྱས་ཆགས་དགོས་རེད་བ། ཡིན་ནའི་རྣམ་པ་ཚོ་གི་དེ་ལ་ཡ་དོགས་འདྲི་སོང་བ་དེ་གས་དེ་གི་དོགས་འདྲི་ཕྱིན་པ་དེ་གས་ཚང་མ་ལོ་འགྲིག་པའི་ཁུངས་ལ་ཡ་གྲངས་ཀའི་ནང་ལ་བརྩིས་བསྡད་ཤག་ཚང་མའི་ནང་ལ། དོགས་འདྲི་སོང་བ་དེ་འགྲིག་པ་ག་འདྲས་ཆགས་ཀྱི་རེད་ཞེས་བྱས། དེ་བཀའ་འདྲི་ཞུ་ཡ་ཡིན། དེ་གས་ཚང་མ་ལོ་འགོ་ནས་གཞུག་བར་ཚང་མ་ལོ་ལ་དོགས་འདྲི་སོང་བ་དེ་གས་ཚང་མ་ལོ་འགྲིག་པའི་ཁུངས་བརྩིས་བྱས་བ་དེ་ལ་ཡ་མཇུག་སྐྱོང་བྱས་དེ་ལྷག་མ་དེ་ལྷག་བསྡད་ཀྱི་འདུག་བྱས་ཙང་དེ་ལ་ཡ་གསལ་བཤད་ཅིག་ངེས་པར་གནང་རོགས་བྱེད་ཞེས་བྱས་ཞུ་ཡ་གཅིག་འདི་ཡིན། དེ་ནས་གཉིས་པ་འདི། ཤེས་རིག་ལས་ཁུངས་ཀྱིས་ད་ལྟ་དེ་ལ་ཡ་དོན་ཚན་140་ཐམ་པ་འདི་གི་མཇུག་སྐྱོང་བྱས་འདིའི་ནང་ལ་ཡ་བྱ་དང་བྱ་བཞི་པ་ནས་ལམ་སང་ཁོ་རང་18་ལ་མར་མཆོངས་བཞག་དེའི་བར་དེ་གས་དེ་སྐྱོན་གནད་དེ་གས་དེ་མཇུག་སྐྱོང་བྱས་དེ་ག་རེ་ཆགས་པ་རེད་ཞེས་བྱས་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོ་རྩིས་ཁྲའི་ཚོགས་ཆུང་ སྐབས་11པའི་གྲུབ་དོན་སྙན་ཐོ་སྙན་སེང་གྲུབ་པ་རེད། དེ་དུས་ཙ་ནས་ཡ་དེའི་ཐོག་ལ་ཡ་ཚིག་གཅིག་གཉིས་ཞུས་ན་བསམ་བསམ་རུ་ཞིག་དེ་འདྲ་ཞིག་དྲན་སོང་། ད་དང་པོ་དེ་ལ་ཡ་ད་རྩིས་ཞིབ་ཀྱི་སྙན་ཐོ་དེ་གཙོ་བོ་ཆགས་བསྡད་ཡོད་རེད། དེ་འདྲ་དུས་ཙ་ནས་རྩིས་ཞིབ་ཀྱི་སྙན་ཐོ་འདི་ལ་གཞི་བཞག་པའི་ཐོག་ལ་ཡ་ད་ང་རང་ཚོ་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྔ་རྗེས་ཀྱི་གྲུབ་དོན་དེ་ག་དེ་ཨེ་འདུག་གསལ་ཡོང་གི་ཡོད་རེད། དེ་དུས་ཙ་ནས་ཡ་དེ་རིང་ཡ་ནས་གོ་སྐབས་འདི་ལེན་བྱས་ནས་ད་ང་རང་ཚོ་རྩིས་ཞིབ་ལས་ཁུངས་དེ་སྤྱིར་བཏང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཚང་མའི་ཐོག་ནས་ཞེ་དྲག་གི་ཕྱག་ལས་ཡག་པོ་ཞིག་གནང་བསྡད་ཀྱི་ཡོད་པ་ཞིག་ལ་ངས་ངོས་འཛིན་ཞུ་གི་ཡོད། དེའི་ནང་ནས་རྩིས་ཞིབ་ལས་ཁུངས་ཀྱིས་ད་ང་ཚོ་མ་ནི་མ་མི་མང་དཀྱིལ་ལ་ཕྱོགས་མཐར་བསྡད་བསྡད་དུས་ཙ་ནས་ཡ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་ཚར་ན་ཨ་ནི་མང་ཚོགས་ཐོག་ནས་བློ་བདེ་པོ་ཞེ་པོ་ཅིག་བྱས་བྱས་ནས་ད་འདི་དངོས་གནས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཞིབ་ལས་ཁུངས་ཀྱིས་རྩིས་ཞིབ་བྱས་པའི་གཞུག་ལ་ཡ་ཚང་མ་ཨ་ནི་བློ་བདེ་པོ་ཅིག་གནང་ཡ་ཅིག་གི་དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙ་ནས་ཡ་དེ་རིང་གོ་སྐབས་འདི་བརྒྱུད་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ལ་ཡ་ཨ་ནི་ད་ལྟ་ང་རང་ཚོ་ཚོགས་ཆུང་ཐོག་ནས་ཐུགས་ཞིབ་ཕལ་ཆེར་ནན་པོ་ཞེ་དྲག་གནང་ཡོད་པའི་བཟོ་འདྲ་ཞིག་དེ་འདྲའི་ཅིག་ཆགས་ཡོང་གི་འདུག་ད་ཡིན་ན་ཡང་ད་ལྟ་ངས་སྐབས་སུ་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ན། འདིའི་ནང་ལ་ཡ་སྔ་རྗེས་མང་པོ་ཅིག་ལ་ཡ་འདི་ཅིག་ཐོན་ཡོང་གི་འདུག་ད་ལྟ་སྔོན་རྩིས་ཀྱི་བཀའ་འཁྲོལ་དང་འགལ་བའི་ཨ་ནི་ཐོག་ལ་ཡ་མང་པོ་ཅིག་ཕྱིན་བསྡད་པ་ཅིག་དེ་ག་ས་ག་ནས་ཅིག་གསལ་ཡོང་གི་འདུག་དེ་ཨ་ནི་དཔལ་འབྱོར་གྱི་ད་ཅིག་འགན་ཚབས་ཆེ་ཤོས་ཅིག་བརྩིས་བསྡད་ཡ་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ལ་ཡ་སྡེ་ཚན་ཁག་མང་པོ་ཞིག་འདུག་ཨ་ནི་དེའི་ནང་ལ་དཔལ་འབྱོར་ལས་ཁུངས་ཀྱི་མཚན་དེ་ཐོན་ཡོང་དུས་ཙ་ནས་ཡ་ཏོག་ཙམ་ཞིག་བློ་བདེ་པོ་རེ་ཞིག་མ་བྱུང་། དེ་དུས་ཙ་ནས་ཡ་ད་དེ་ཚོའི་ཐོག་ལ་ཡ་འདི་ཚོའི་རིགས་དེ་ལ་ཡ་ང་རང་ཚོ་འཛིན་སྐྱོང་ཐོག་ནས་ཕལ་ཆེར་མཇུག་སྐྱོང་གནང་ཡ་ལ་ཡ་སྐུ་ངལ་ཞེ་པོ་ཞེ་པོ་ཅིག་རང་མེད་བསྡད་པའི་གནས་ཚུལ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཚོ་དེ་ག་འདྲས་ཆགས་ཀྱི་ཡོད་ན་དེའི་ཐོག་ལ་ཏོག་ཙམ་ཞིག་ནན་ཙམ་གནང་པ་ཡིན་ན་ནི་མ་འོངས་པ་ལ་ཡ་ཐུགས་ཕན་གསོ་བ་རུ་ཆགས་མི་ཡོང་ངས་བསམ་བསམ་རུ་གཅིག་དེ་དྲན་སོང་། དེ་ནས་ད་ལྟ་འདིའི་ནང་ལ་ཡ་འདི་ཞིག་འདུག་ངས་ཀྱི་འདུག་དྲན་པ་དེ་རེད། བལ་ཡུལ་སྤོག་ར་བློ་སྒྲིག་བདེ་དོན་ཚོགས་པའི་གི་རྩིས་ལོ་2018དང་19ནང་ལ་ཡ། དེ་ནང་ལ་ག་རེ་གསལ་འདུག་ཟེར་ན་འདི། རྩིས་སྙན་ཨང་3ཚེག་1། སྔོན་རྩིས་བཀའ་འཁྲོལ་ལས་འགལ་བ་དང་བཀའ་འཁྲོལ་མེད་པའི་ཐད་འགན་ལེན་གྱི་ཐག་གཅོད་ཀྱི་ཡིག་ཆ་ཞིག་ཟུར་འཇགས་འདུག་ཀྱང་། སྔོན་རྩིས་ཀྱི་བཀའ་འཁྲོལ་ལས་འགལ་བའི་དངུལ་འབོར་ཧ་ཅང་ཆེ་བས་འདི་མུར་ཆུ་སྔོན་ལམ་ཤོར་ལྟར་བཞག་ན་ཚོགས་པར་དཀའ་ངལ་འཕྲད་ངེས་ལ་སོང་། འགན་ལེན་ནས་འགན་འཁུར་ཆེ་བཞེས་ཀྱིས་ལས་དོན་འཐུས་ཤོར་མེད་པར་ཕྱག་བསྟར་གྱིས་མཇུག་སྐྱོང་གནང་དགོས་ཞེས་བྱས་ནས་རྩ་བའི་ཨ་ནི་འགན་འཛིན་ལྷན་ཚོགས་ཐོག་ལ་ཡ་འབོད་སྐུལ་ཞིག་ཐུགས་སུ་གནང་འདུག་སྟེ། ད་ཡིན་ན་འགན་འཛིན་ལྷན་ཚོགས་འདི་གོང་དེ་ལ་ཡ་ཨ་ནི་ཅིག་ཁོང་ཚོས་ཡིག་ཆ་ཅིག་མར་གནང་བར་བཟོ་རེ་ཞིག་འཁོད་གནང་འདུག་ཨ། དེ་ཚོ་ཡིག་ཆ་དེའི་ནང་ལ་ཡ་བརྗོད་བྱ་ག་རེ་འཁོད་ཡོད་རེད། རྩ་བའི་བྱས་པ་ཡིན་ན་ད་ཚོགས་པ་གང་ཞིག་དེབ་སྐྱེལ་བྱས་བཞག་པ་ཡིན་ན་ཨ་ནི་དེབ་སྐྱེལ་དེའི་གི་ཚོགས་པའི་གི་འགན་འཛིན་ལྷན་ཚོགས་ཐོག་ནས་ཐག་གཅོད་ག་རེ་བྱས་པ་དེ་ད་ཐག་གཅོད་ལ་སོ་གནས་གནས་དགོས་ཡ་ཟུར་ཆགས་ཡོད་རེད། ཡིན་ནའི་འདིའི་ནང་ལ་ང་རང་ཚོ་ཚོགས་ཆུང་ཐོག་ནས་ཡིན་ནའི་འདྲ་འདུག་རྩིས་ཞིབ་ལས་ཁུངས་ཐོག་ནས་ཡིན་ནའི་འདྲ་འདུག་དེ་ཐུགས་འདོད་མ་ཁེངས་པའི་བཟོ་འདྲ་རྣམ་པ་ཅིག་ཐོག་ནས་འདུག་གསུངས་བཞག་དེ་ཡིན་དུས་ཙང་ནས་ཡ་ང་ཚོ་ཚོགས་ཆུང་ཐོག་ནས་དེ་ཡིག་ཆ་ཟུར་འཇགས་དེ་ག་རེ་ཡིན་པའི་དེ་ཅིག་སྙན་སྒྲོན་ཞིག་གནང་ཐུབ་པ་ཡིན་ན་ཡང་ཅིག་གོ་བ་ཞིག་ལེན་ཡ་ཞིག་མེད་འགྲོ་བསམ་བསམ་ཞིག་དེ་འདྲ་ཞིག་དྲན་སོང་། ཐུགས་རྗེ་གནང་། སྤྱི་འཐུས་རྣམ་པ་ཚོས་དྲི་བ་ག་རེ་ཕུལ་གྱི་ཡོད་ནའི་དེ་ཤོག་གྲངས་རྣམ་པ་དེ་དང་ཨ་ནི་རྩིས་འགོ་བྱེད་ཡོད་རེད་པ། དེ་ཁ་གསལ་གསུངས་པ་ཡིན་ན་ཨ་ནི་ཚོགས་ཆུང་གི་ཐོག་ནས་དེ་ལ་ཡ་ལན་གོ་སྒྲིག་བྱེད་ཡའི་ཐོག་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ཅིག་དགོངས་བཞེས་གནང་རོགས་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་11པའི་རྒྱབ་གཉེར་སྙན་ཐོ་དང་འབྲེལ་བའི་ཐོག་ནས་དོན་དག་ཁ་ཤས་ཤིག་ཞུ་ཡ་ཡོད། དོན་དག་དང་པོ་དེ། ད་ལྟའི་བཀའ་ཤག་འདི་དང་ང་རང་ཚོ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དེ་སྔོན་ནས་ཐེངས་མ་གཉིས་ལ་རོབ་ཙམ་ཅིག་ཞུས་པ་ཡིན། ཡིན་ན་ད་ལྟ་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་11པ་གི་སྙན་ཐོ་ཤོག་གྲངས་ལྔ་པ་དེ་ནང་ལ་ཡོད་པའི་དང་པོ། རྡ་ས་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ནས་འབུལ་འདེད་སྒོར་ས་ཡ་20། ས་ཡ་ལ་ནས་ཡང་23ནས་མར་བྲིས་སྟངས་དེ་བྱས་ན་ཏོག་ཙམ་མང་དྲགས་འགྲོ་མེད་འགྲོ། སྒོར་ལ་བྱས་ནས་ནི་ད་དེ་ནས་མར་བྲིས་དགོས་པ་རེད། འདི་ནང་བཞིན་བལ་ཡུལ་འབྱོར་མཁན་གངས་ཅན་བདེ་རྩ་ནས་འབུལ་འདེད་སྒོར་ ད་གྲངས་ཀ་མང་པོ་ཞུ་བྱས་སླེབས་ཀྱི་ཡོད་རེད། འདི་སླེབས་ཡ་དེ་ཨ་ནི་སྔོན་མ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཅིག་གི་དགོངས་དོན། ཚོགས་པ་བྱེ་བྲག་པ་སོ་སོ་ལ་རོགས་དངུལ་ཐད་ཀར་འབྱོར་བ་དེ་ནི་1%ང་ཚོ་ལ་སྤྲད་དགོས་ཡག་གི་གནས་སྟངས་དེ་དེ་ནས་བཟུང་ནས་བྱུང་བ་རེད། ད་དེ་མེད་པ་བྱས་ནས་ལོ་ལྔ་དྲུག་འགྲོ་གི་ཡོད་རེད། ཡིན་ན་འདི་ལྷག་བསྡད་ཡོད་རེད། ཨ་ནི་ཁོང་རྣམ་པ་ལ་སྤྲོད་དམིགས་དེ་ཡོད་དང་མེད་ཀྱི་གནས་སྟངས་དེ་ཡིན་དུས། ངས་ཁ་སང་སྔོན་མ་ནས་མང་པོ་ཞུས་ཡིན་ཏེ། ད་ལྟ་བར་དུ་འབྲེལ་ཡོད་ཀྱི་དཔལ་འབྱོར་བཀའ་བློན་ཡིན་པ་ཡིན་ན་འདྲ། དེ་ནས་མར་བྱེ་བྲག་གི་ད་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཡིན་པ་ཡིན་ན་འདྲ། ཐུགས་ཁུར་མ་གནང་པའམ། ཡང་ན་དོ་སྣང་མེད་པ་འདྲ་བོ་ག་རེ་གནང་ཡོད་ན། ད་དངུལ་དེ་ཡར་སྤྲད་ཡ་ནས་མི་འདུག་ཡང་ན་སྤྲད་ཡ་མེད་པ་ཡིན་ན་མེད་པའི་གི་ཨ་ནི་རྒྱུ་མཚན་དང་བཅས་པ་དེ་གྲོས་ཚོགས་ནས་ཆག་ཡང་ཞུ་ཡ་གི་ལམ་ཁ་དང་དེ་འདྲ་ཞུས་པ་ཡིན་ན་ཡག་པོ་ཡོད་རེད་ཞུས་པ་ཡིན་ཏེ། ད་ལྟ་བར་དུ་ལྷག་བསྡད་ཤག་དེ་གཅིག་རེད། འདི་ནི་མར་ཤོག་གྲངས་བརྒྱད་པ་ནས། སྤྱིར་བཏང་འདི་མང་ཚོགས་རྩིས་ཁྲའི་ཚོགས་ཆུང་ད་སྐབས་དགུ་པ་གི་སྙན་ཐོ་དེ་ད་ལྟ་རག་མ་སོང་ང་ལ། 10པ་དེ་གཅིག་བལྟས་པ་ཡིན། བརྒྱད་པ་དང་དེ་འདྲ་བྱེད་དུས་སྔོན་མ་ད་ང་ཚོ་སྐབས་གསུམ་པ་ནས་ང་ཚོ་བྱས་ནས། རྩིས་སྙན་ཁག་ལ་མཇུག་སྣོན་མ་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་ཟིན་བྲིས་ཡོད་རེད། དོན་དག་སྔོན་མ་ཡིན་ན་སྐབས་10པ་དེ་ནང་ལ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོན་གནད་སོགས་གྲངས་ད་ལྟ་148འདྲ་བོ་བྲིས་ཤག་དེ་ཡིན་དུས་འདི་ཏག་ཏག་ཅིག་བསྡད་ཡོད་མ་རེད། ད་བྲི་སྟངས་བཅས་ཀྱི་ཐོག་ནས་ག་རེ་ཟེར་དུས། མང་ཚོགས་རྩིས་ཁྲའི་ཚོགས་ཆུང་གིས་ཞིབ་འཇུག་གནང་བའི་སྐབས་སུ་མཇུག་སྣོན་བྱུང་ཟིན་པ་དེ་ཚོ་ཡར་བཞག་བཞག་དགོས་པ་རེད། ད་ལྟ་འདི་ནང་ལ་ཡོང་མཁན་དེ་ཚང་མ་མཇུག་སྣོན་མ་བྱུང་བ་དང་མཇུག་སྣོན་གནང་མུས་དང་ཨ་ནི་སྐྱོན་གནད་དང་དེ་ཚོ་བཏོན་ཡོང་གི་རེད་མ་གཏོགས་ཀྱི། ད་ཁོ་མཇུག་སྣོན་བྱུང་ཚར་བ་དེ་སྟོན་གྱི་མེད་དུས། ཨ་ནི་མ་འོངས་པ་ལ་ང་རང་ཚོ་ཚང་མ་གིས་ཐུགས་གཟབ་གནང་གི་འདུག་སྤྱིར་བཏང་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པ་དེ་མཐོང་མ་སོང་། 10པ་དེ་ནང་ལ་དེ་ག་རང་བྲིས་འདུག་སྟེ། སྐབས་དེ་དུས་ད་རང་གཞན་ཚང་མ་གིས་དོ་སྣང་གང་བྱུང་མི་འདུག་ད་ཅི་དོ་སྣང་ཅིག་བྱུང་དུས་ལམ་སང་ནས་དེ་ལ་ཡང་ཕག་ཟེར་ནས་ལབ་བཞག་ཡ་འགྲིག་གི་མ་རེད་དྲན་ནས་དེབ་ལྔ་དྲུག་ཅིག་བལྟས་པ་ཡིན་ཏེ། ཡིན་ན་སྐབས་10པ་ནང་ལ་དེ་ག་རང་བྲིས་འདུག་ཨ་ནི་ད་ལྟ་ཁོང་རྣམ་པ་གིས་དེ་ནས་མར་དཔེ་འདྲ་བོ་ཅིག་བླངས་ནས་ཡོང་བ་རེད་ཤག་དེ་མ་འོངས་པ་ལ་ང་ཚོ་ཚང་མ་གིས་ཐུགས་གཟབ་གནང་དགོས་ཡ་ཅིག་རེད་འདུག་ཞུ་ཡ་ཡིན། ཨ་ནི་ད་དེ་ཁ་ཤས་ཀྱི་མིའི་མིང་ཡོད་པ་དང་ཁ་ཤས་ཀྱི་མིའི་མིང་མེད་པ། དེ་འདྲའི་ད་སྔོན་མ་ནས་ཡོང་གི་ཡོད་རེད། ད་ལྟ་ཡང་འདུག་ད་དེ་དངུལ་ཁ་ཤས་དངུལ་འབོར་ཉུང་ཉུང་སྒོར་མོ་100ལྷག་དེ་འདྲའི་ལ་མིའི་མིང་ཡོད་པ། ཁ་ཤས་ཡང་ས་ཡ་མང་པོ་ལ་མིའི་མིང་མེད་པ་དེ་འདྲའི་འདུག་ད་དེ་ནི་ངས་དཔེ་ཆུང་ཆུང་ཅིག་ཤོག་གྲངས་38། དེ་ཡིན་ཡ་དེ། ད་ད་ལྟ་འདི་ཡིན་ས་རེད། སྤོག་ར་གློ་སྒྲིག་བྱམས་པ་གླིང་དཔལ་འབྱོར་གླིང་བཀྲ་ཤིས་སྒང་བཅས་ཀྱི་ས་གནས་འགོ་འཛིན་ལས་ཁུངས། དེ་23གྱ་7པ་དེ་ནང་ལ་འདུག་རྩིས་སྙན་ཨང་1.1.15.2། ས་འགོ་རང་ཉིད་ཀྱི་དངུལ་ཆད་ལབ་ཡ་ཅིག་འདུག་ད་དེ་ས་འགོ་དེ་གི་བྱེད་སྟངས་དེ་ལ་བལྟས་པ་ཡིན་ན། མིང་དེ་བྲི་དགོས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་འདུག་ཨ་ནི་ད་ལྟ་ངས་ཞུ་ཡ་དེ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གིས་དེ་ས་འགོ་དེ་མིང་དེ་འདུག་ན་སང་ཉིན་གྲོས་ཚོགས་འདི་ནང་ལ་གཅིག་མིང་དེ་གཅིག་འབོད་གནང་རོགས་གྱིས་ཞུ་ཡ་ཡིན། དགོས་པའི་རྒྱུ་མཚན་དེ་ག་རེ་ཟེར་དུས་མི་ཤི་སོང་རྒྱུ་བཅས་ཀྱི་མིང་ཐོག་ལ་ཕར་བརྗོད་འདུག་བ། དེ་གསལ་པོ་ཅིག་བྲིས་འདུག་ད་དེ་འགྲེལ་བཤད་མང་པོ་རྒྱག་མི་དགོས་པ་བྱས། དེ་ཡག་པོ་མ་རེད་བ་བྱེད་སྟངས་དེ། འདི་ནི་མར་ཤོག་གྲངས་42དེ་ཡིན། ད་འདི་ད་ལྟ་རང་མང་ཚོགས་རྩིས་ཁྲའི་ཚོགས་ཆུང་གིས་ལན་རྒྱག་དགོས་ཡ་དང་དེ་འདྲ་ཡིན་མིན་ད་ལྟ་གནས་སྟངས་དེ་གསལ་པོ་ཅིག་གས་ཧ་གོ་གི་མི་འདུག་འདི་སྤྱིར་བཏང་འཛིན་སྐྱོང་བཀའ་ཤག་དང་ནང་སྲིད་ལས་ཁང་དང་ཨ་ནི་ཚང་མ་གིས་ཐུགས་སྣང་གནང་དགོས་ཡ་ཅིག་ཤོག་གྲངས་42གི་ནང་ལ་ད་འདི་ར་ཝང་ལ་ས་གནས་འགོ་འཛིན་ལས་ཁང་དང་འབྲེལ་བ་ཡོད་རྒྱུ་ཅིག་རེད་ཤག་ཇ་གཉིས་པ་དེ་དང་ཇ་གསུམ་པ་དེ་དང་དམིགས་བསལ་གྱི་ཇ་གསུམ་པ་དེ་ཨ་ནི་ཟུར་རྩིས་ཉར་བའི་ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པ་ལབ་ཡ་གནས་སྟངས་ཅིག་འདུག་འདི་ལ་ཞུ་དགོས་ཡ་གི་ག་རེ་ཞུ་གི་ཡོད་ཟེར་ན། ངས་དེ་སྔོན་ནས་ར་ཝང་ལ་ལ་ད་རྒན་གོག་གི་རོགས་དངུལ་ཡིན་པ་ཡིན་ན་འདྲ། སློབ་ཕྲུག་གི་རོགས་དངུལ་ཡིན་པ་ཡིན་ན་འདྲ། དེ་ཚོ་ལེན་མཁན་མེད་པ་དང་མ་ལེན་པ་དང་ཨ་ནི་ལྷག་བསྡད་པ་དང་དེ་འདྲའི་གནས་སྟངས་མང་པོ་ཞེ་པོ་ཅིག་གང་ལ་གང་འཚམ་ཅིག་ལྷག་བསྡད་པ་བྱས། དེ་ས་གནས་འཐུས་ཚོགས་ཀྱིས་བཀའ་འཁྲོལ་གནང་ནས་ས་གནས་འགོ་འཛིན་ལས་ཁང་གིས་བེད་སྤྱོད་བཏང་ཡ་བྱེད་དུས། བཀའ་ཤག་སྐབས་སྔོན་མ་གིས་ས་གནས་འཐུས་ཚོགས་ཀྱི་མི་ཚང་མ་ལ་ཆད་པ་བརྒྱབ་བྱས་ནས་མི་རེ་རེ་རྩ་ནས་སྒོར་མོ་ག་ཚད་ཡིན་ན་5000ཡིན་ན་500ཡིན་ན་ཅིག་ཡར་སྤྲད་དགོས་རེད་ལབ། དངུལ་དེ་ནང་སྲིད་ལས་ཁུངས་ཀྱིས་གཞུང་བཞེས་བྱས་ཟིན་ན་འདྲ་ཁུར་འགྲོ་གི་ཡིན་གསུངས་ནས་དེ་འདྲ་བྱས་སོང་ཟིན། ད་ལྟ་ཁོ་ཚོ་དཔེ་སྐད་ངན་མང་པོ་ཞེ་པོ་ཅིག་རྒྱག་གི་འདུག་དངུལ་དེ་ང་ཚོའི་དངུལ་ཡིན། གལ་སྲིད་དེ་བེད་སྤྱོད་བཏང་ཆོག་གི་ཡོད་ན་ང་ཚོ་ས་གནས་འགོ་འཛིན་ལས་ཁུངས་རང་ལ་མ་འོངས་པ་ལ་བེད་སྤྱོད་བཏང་ཡག་ལ་བཞག་རོགས་བྱེད་ཟེར་ནས་དེ་འདྲ་ཟེར་ནས་སྐད་ཅིག་བརྒྱབ་འདུག་ད་དེ་འདི་རེད་ཟེར་ནས་ངས་ཞུ་ཐུབ་ཀྱི་མེད། ད་དེ་ཡིན་པ་ཡིན་ན་ཨ་ནི་ཐུགས་སྣང་ཅིག་གནང་དགོས་ཀྱི་འདུག་ཟེར་ནས་ངས་དེ་རང་ཞུ་གི་ཡོད། ཨ་ནི་དེ་ནི་མ་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་བཅས་ཀྱིས་གསུངས་པ་ནང་བཞིན་རེད། ད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་གནས་སྟངས་དེ་ལ་ང་ཚོ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་རིམ་པ་གི་ནང་ལ་ཐོན་ཡོད་རེད། ད་དེ་ཚོ་དོ་སྣང་མ་གནང་བ་དང་གནས་སྟངས་མང་པོ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ད་དེ་ལ་དངོས་གནས་བྱས་པ་ཡིན་ན་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞི་ནང་ལ་དོན་ཚན་དང་པོ་ནས་གསུམ་པ་བར་དུ་འགལ་བ་ཡིན་ན་དེ་དཔལ་འབྱོར་དང་འབྲེལ་བའི་འགལ་ཚབས་ཆེ་ཤོས་དེ་ཡིན་པས། ཨ་ནི་དབང་ལྡན་འགན་འཛིན་དང་འགན་འཁྲིའི་ལས་བྱེད་ངོས་བཟུང་ཐེར་འདོན་ཐོག་ཉེས་ཆད་ཡང་པོར་མ་སོང་པ་གཏང་དགོས་ཟེར་ནས་བྲིས་ཡོད་རེད། ཡིན་ན་ད་ད་ལྟ་བར་དུ་ང་ཚོ་གིས་ཉེན་བརྡ་བཏང་ཡོད་རེད། མི་ཁ་ཤས་ལ་ཨ་ནི་ཉེན་བརྡ་མང་པོ་ཞིག་བཏང་ཡ་དེ་འདྲ་བྱུང་ཡོད་རེད། དཔེར་ན་དཔེ་ཅིག་བཞག་པ་ཡིན་ན་ད་མཚན་འབོད་དགོས་མ་རེད། ང་ཚོ་བཀའ་ཟུར་གཅིག་ལ་ཨ་ནི་དོན་གཅོད་ལྡི་ལི་དོན་གཅོད་ལ་ཞུགས། སྦེལ་ཇམ་དོན་གཅོད་ལ་ཞུགས། ཨ་རིའི་དོན་གཅོད་ལ་ཞུགས། ཡིན་གཅིག་ཏུ་དངུལ་ཆད་བྱུང་། ད་ད་ལྟ་དེ་འདྲ་བྱུང་སོང་། མཐའ་མ་དེ་ལ་ཡི་གེ་ཚང་མ་བཀའ་ཟུར་དེ་རྩ་ལ་བཏང་བསྡད་ཡ་ཡོད། ཁྱེད་རང་དེ་བྱེད་དུས་ཏག་ཏག་གདོང་མི་འདུག་དེ་ཨ་ནི་དངུལ་རྩིས་དང་འགལ་བ་རེད་ཤག་མ་འོངས་པ་ལ་དེ་འདྲ་མ་བྱེད་ཟེར་ཡ་རེད་བ། ད་དེ་ལ་མཇུག་ལ་ཉེན་བརྡ་ཡིན། ཨ་ནི་དེ་ཡང་མང་གཙོ་རྩིས་ཁྲའི་ཚོགས་ཆུང་ཡིན་པ་ཡིན་ན་འདྲ། རྩིས་ཞིབ་ལས་ཁང་ཡིན་པ་ཡིན་ན་འགྲིག་པ་དེ་འདྲ་བཞག་ཡོད་རེད། ཡིན་ན་ད་ལྟ་ངས་ཞུ་ཡ་དེ་ཤོག་གྲངས་126། ཨ་ནི་དཔལ་འབྱོར་འཛིན་སྐྱོང་བདེ་དོན་དང་ཡིད་ཆེས་དགེ་རྩའི་གསོག་དངུལ་སྡེ་ཚན་ཟེར་ས་དེའི་ནང་ལ་བསྟུད་བསྟུད་མར་90ཐམ་པ་བྱ་གཅིག་གཉིས་གསུམ་བཞི་ལྔ། དེ་ཕལ་ཆེར་དཔལ་འབྱོར་ལས་ཁུངས་རང་ཡིན་ས་རེད། དེ་ཁྱད་མཚར་འདྲ་ཅིག་འདུག་ཨ། དེ་ཚང་མ་གི་ཐུགས་སྣང་གནང་དགོས། ད་གཞན་པ་ལ་མཛུ་གུ་ཕར་མ་བཙུགས་སྔོན་ལ། མཛུ་གུ་གཅིག་ཕར་བཙུགས་ནས་བཞི་ཚུར་ཟུག་གི་རེད་ལབ་དུས་འདི་ནང་ལྔ་ཐམ་པ་ཚུར་ཟུག་བསྡད་འདུག་ཨ། དེ་ཡིན་དུས་དེ་ལ་དེ་ཚང་མ་གི་མགོ་བོ་ཚང་མ་གི་དོ་སྣང་གནང་དགོས་ཡ་གལ་ཆེན་པོ་རེད་འདུག་དེ་ཞུ་ཡ་ཡིན། ད་དེ་ནི་མ་ཆུང་ཆུང་གཉིས་ཞུ་ཡ་ཡོད། གཅིག་དེ་186། ད་ཅི་འདི་ནི་མ་སྙན་སྒྲོན་གནང་དུས། ཨ་ནི་186བྱ་ལྔ་པ་དེ་དང་དྲུག་པ་དེ་ནང་ལ་རྩིས་སྙན་ཨང་མེད་པ་གཉིས་འདུག་ཨ། ལྔ་པ་དང་དྲུག་པ་དེ་ཨ་ནི་གཞུག་གུ་ལ་རྣམ་པ་ཚོ་གིས་སྟོན་ཐུབ་ན་ཡང་ཡིག་ཆ་ནང་ལ་བསྡད་ཀྱི་རེད་བ། དེ་རྩིས་སྙན་ཨང་དེ་ག་རེ་ཡིན་པ། ཨ་ནི་མཐའ་མ་དེ་ལ་ཆུང་ཆུང་གཅིག་དེ་199། 199དེ་ནང་ལ་སྡེ་ཚན་189། བྱ་12པ། རྩིས་སྙན་ཨང་བཞི་ཚེག་གཉིས། སྤྲོད་འདེད་ཐད་ཡོང་འདེད་རྣམས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས་ལབ་འདུག་དེ་ཏག་ཏག་བསྡད་ཀྱི་མི་འདུག་ཡིན་གྱི་དེ་སྤྲོད་འདེད་ཡིན་པ་བཅས་ཡང་ཕ་ཇོ་བྲིས་སྟངས་དེ་ན་ཡོང་འདེད་རྣམས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས་གསུངས་འདུག་འོ་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཞུ་ཡ་ཡིན། ཨ་ནི་གཞན་པ་ད་ཚང་མ་གི་སྐུ་ལས་བསྐྱོན་ཡོད་རེད། མང་པོ་ཞུ་ཡ་མེད། ཡིན་ན་གནད་འགག་གཅིག་ཞུ་དགོས་ཡ་གཅིག་ཆགས་ཀྱི་འདུག་ཚང་མ་ལ་དགོངས་འགལ་མེད་པ་ཞུ་གི་ཡོད། དང་པོ་ནས་དེའི་ནང་ལ་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ཚོགས་མི་གཅིག་དགོངས་པ་ཞུས་ཡོད་རེད། དགོངས་པ་ཞུས་ནས་ཚོགས་མི་གསར་པ་ཅིག་བསྐོས་པ་ལ་ཟླ་བ་4ལྷག་ཙམ་འགོར་ཡོད་རེད། དེ་གསལ་པོ་གསལ་རྐྱང་འཁོད་འདུག་ཨ་ནི་དེ་ང་ཚོ་ལ་གསུངས་སོང་། ཡིན་ན་སོ་སོ་རང་ཉིད་དང་པོ་ནས་ཁོམ་གི་མེད་ཟེར་ཞུ་དུས་ཨ་ནི་བར་ཐག་ནས་ཁོམ་གི་མེད་པ་དེ་ཞུས་ཡོད། ཡིན་ན་གནད་དོན་འདིའི་ཐོག་ལ་དགོངས་ཞུ་རིང་པོ་ཅིག་ལབ་ཡོད་རེད། དགོངས་ཞུ་རིང་པོ་དེ་ལ་བལྟས་པ་ཡིན་ན་དཔེ་ཉེས་འགན་ཆེན་པོ་གི་བཟོ་འདྲ་བོ་ཅིག་དགོངས་པ་ཞུ་མཁན་གྱི་གང་ཟག་དེ་ཨ་ནི་ཕྱག་ལས་གནང་ཡུལ་གྱི་གནས་སྟངས་དེའི་ནང་ལ་ཕྱག་ལས་གནང་མ་ཐུབ་པ་དང་། ཕྱག་ལས་གནང་ཡག་གི་ཕྱག་རོགས་དེ་ཚོ་གི་ཕྱག་ལས་གནང་སྟངས་ཡིན་དགོས་ན་འདྲ། ག་རེ་ཡིན་ན་གཅིག་ལ་མ་འགྲིག་ནས་ཨ་ནི་དགོངས་པ་འུ་ཐུག་ནས་ཞུ་དགོས་ཐུག་པའི་གི་དགོངས་ཞུ་རིང་པོ་ཞེ་པོ་ཅིག་བཏང་ཡོད་རེད། དེ་ཕྱོགས་ལ་གོ་ཚོད་བྱས་པ་ཡིན་ན། མང་པོ་ཅིག་གིས་ཨ་ནི་ཕ་གིའི་མང་གཙོ་རྩིས་ཁྲའི་ཚོགས་ཆུང་ནང་ལ་ད་ཡོད་ཀྱི་ཚོགས་མི་གང་ཡང་རུང་བ་དེ་འདྲ་གི་གནས་སྟངས་ལ་བལྟས་ནས་ང་ཡང་བསྡད་ཐུབ་ཀྱི་མེད། ཁོ་ཡང་བསྡད་ཐུབ་ཀྱི་མེད་ཟེར་ཡ་གནས་སྟངས་དེ་འདྲ་བྱུང་རེད་ཟེར་ནས་གོ་སོང་། དེ་བདེན་པ་རེད་ཟེར་ཞུ་མེད། ཡིན་ན་དེ་ཚོགས་གཙོ་རྣམ་པ་གཉིས་ཀྱིས་ཁྲག་ལ་མེ་མཁྱེན་གྱི་རེད། དེ་ཡིན་དུས་དེ་ལ་འགྲེལ་བཤད་རྒྱག་དགོས་ཡ་གི་གནས་སྟངས་ཡིན་མིན་མི་ཤེས། དེ་ཡིན་ན་ང་རང་ཚོ་ཚང་མ་གིས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྔོན་མ་ང་ཚོ་ཚོགས་ཆུང་ནང་ལ་མི་བསྡད་མཁན་རག་གི་འདུག་རག་གི་མི་འདུག་ཟེར་ཡ་གནས་སྟངས་མང་པོ་བྱུང་གི་ཡོད་རེད། དེ་ཚོ་དོ་བདག་ལ་ཡོང་གི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ངས་དཔག་གཏམ་བཤད་གི་མེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་རེད། དེ་ནང་ལ་གནད་ཡོད་མང་པོ་ཅིག་གིས་མཁྱེན་གི་ཡོད་རེད། ང་རང་ཚོགས་ཆུང་མང་པོ་ནང་ལ་བསྡད་པ་ཡིན། ཁོ་འདི་ལ་རྒྱུན་ལས་བྱེད་པའི་གནས་སྐབས་སུ་ཚོགས་ཆུང་ག་རེ་བསྐོས་སོང་ན་དེ་བསྡད་པ་ཡིན། དེ་ལ་བསྡད་པའི་གནས་སྐབས་སུ་ཁྱོད་རང་ཡོད་ན་ང་བསྡད་གི་ཡིན་ཟེར་འཚང་ཁ་ཤིག་ཤིག་ཡོང་གི་འདུག་ ཡིན་ན་དེ་རིང་གི་ཚོགས་ཆུང་དེའི་ནང་ལ་གང་ཟག་གང་ཡང་རུང་བ་ཅིག་ལ་བརྟེན་ནས་བསྡད་མཁན་མ་རག་པའི་གནས་སྟངས་ཤུགས་ཆེན་པོ་བྱུང་རེད་ཟེར་ནས་གླེང་སློང་ཅིག་བྱུང་ཡོད་རེད། དེ་ད་གསལ་པོ་བཟོ་དགོས་ཀྱི་ཡོད་མེད་དེ་མི་ཤེས། ཡིན་ན་བྱུང་བ་རེད། དེ་དངོས་ཡོད་གནས་ཚུལ་མིན་པ་ཡིན་ན་མ་རེད་ཟེར་ནས་ཨ་ནི་འདི་ནང་ལ་གསུང་རོགས་གྱིས། ཨ་ནི་ཡིན་པ་ཡིན་ན་འགྲེལ་བཤད་གང་ཡང་རྒྱག་མ་དགོས། ཨ་ནི་ང་ཚོས་ཡིན་པ་ལ་ཆ་འཇོག་བྱེད་ཀྱི་ཡིན་ཞུ་ཡ་ཡིན། ད་ལྟ་མཚན་ཞུས་ཟིན་པ་དེ་སྤྱི་འཐུས་དགུ་ཡོད། དེ་ནས་ཨ་ནི་མཚན་དེ་ཞུ་མ་དགོས་པ་ཞུ་གི་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་11པའི་རྒྱབ་གཉེར་སྙན་ཐོ་ལ་ཡ་མཉམ་ཞུགས་བྱས་པའི་ཐོག་ནས་ཚིག་ཁ་ཤས་ཞུ་ཡས་འདོད་བྱུང་། ད་དང་པོ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ག་རེ་ཟེར་ན་ཚོགས་ཆུང་གི་ཕྱག་ལས་དེ་མང་པོ་ཞེ་དྲག་དང་རྒྱ་ཆེན་པོ་ཡིན་དུས་ཙམ་པ་ཧ་ལས་ཕྱག་ལས་གནང་ནས་ཞུས་པ་དེ་ཡག་པོ་ཞེ་དྲག་རེད་བསམ་གྱི་ཡོད། གཅིག་དེ་ཡིན། གཉིས་པ་དེ་ལ་ཡ་འབོད་སྐུལ་ཞུ་ཡས་ཅིག་ཡོད། ད་དེ་འབོད་སྐུལ་དེ་ཕལ་ཆེར་ཚོགས་ཆུང་ལ་ཆགས་ཀྱི་མེད་འགྲོ། ཡང་ན་ཚོགས་ཆུང་ལ་ཆགས་པའི་གནས་སྟངས་གཅིག་དེ་ག་རེ་ཟེར་ན། ད་ལྟ་འདིའི་ནང་ལ་མིང་འབོད་པ་དང་མ་འབོད་པ་ཟེར་བཀའ་མོལ་ཞིག་སླེབས་སོང་། ཨ་ནི་གནས་ཚུལ་ཁ་ཤས་མཚན་བྲིས་གནང་མེད་པ་ཡིན་ན་མ་འོངས་པ་དེ་འདྲ་བྲིས་དགོས་ཡ་ཅིག་ཆགས་ཀྱི་རེད། ད་ག་རེ་ཟེར་ན་མ་བྲིས་ན་ཚང་མ་ལ་མ་བྲིས་ཡ་ཅིག་ཆགས་ཀྱི་རེད། བྲིས་ན་ཁོ་ཚང་མ་ལ་བྲིས་དགོས་ཡ་ཅིག་ཆགས་ཀྱི་རེད་བསམ་པ་ཞིག་འདུག་དེ་ནས་ད་མང་ཚོགས་ལ་ད་ལྟ་འདི་ཤོག་གྲངས་22དང་དེ་ནས་མི་སྒེར་བར་ལ་ཤོག་གྲངས་43འདི་ད་ཐད་ཀར་ཞུས་པ་ཡིན་ན་27ཆ་ལྔ་པ་འདི་བྱས་43གྱི་དེ་ནས་22ཀྱི་དགུ་པ་ཆ་གཅིག་ཟེར་དེ་ད་དཔེ་མཚོན་ཙམ་ཞིག་ཡིན། དེ་ནས་མ་མང་པོ་ཞུ་དུ་འགྲོ་བ་ལ་ཡ། དེའི་ནང་ལ་ད་སྔོན་མ་སྤྱི་པའི་གི་ལས་དོན་གནང་བསྡད་པ་བྱས། གནང་པའི་སྐབས་ལ་ད་ག་རེ་གཙང་མ་བྱུང་ཡིན་མིན་ལ་མ་ལྟོས་པའི་གི་སྤྱི་པའི་ཕྱག་དངུལ་སྒེར་གྱི་གནས་སྟངས་ལ་ཐིམ་བསྡད་པ་དེ་འདྲའི་གི་གནས་ཚུལ་ཐོས་ཤག་དེ་ཡིན་དུས་ཙམ་པ་ད་འདི་འབོད་སྐུལ་དེ་ཁོ་རང་ཚོ་ལ་ཞུ་ཡས་ཡིན། ད་དེ་གཟིགས་ཀྱི་ཡོད་པ་ཡིན་ན། གཟིགས་ཀྱི་མེད་ན་གཟིགས་དགོས་ཡས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་སོ་སོའི་མཚན་དེ་འདི་ནང་སླེབས་བསྡད་ཡོད་རེད་བ། ཨ་ནི་སྤྱི་པའི་དངུལ་དེ་ཕར་ཁ་ཐུག་སྤྱི་པ་ལ་ཕར་གནང་བཞག་རོགས་གྱིས། དེའི་སྐབས་ལ་དཀའ་ངལ་ག་རེ་བྱས་མེད་ན་ང་ཚོས་མི་ཤེས། ཡིན་ནའི་ལས་ད་ད་ལྟའི་ཆར་ལ་སྤྱི་པའི་དངུལ་ཡིན་པ་དེ་གསལ་པོ་རེད། འདི་ཕར་སྤྱི་པ་ལ་ཕུལ་དགོས་ཡས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་མང་ཆེ་ཕྱི་ལོགས་བཞུགས་མཁན་ཡིན་དུས་ཙམ་པ་ཉི་མ་ཁ་ཤས་ཕྱག་ལས་གནང་བ་ན་འདིའི་དངུལ་དེ་ད་ཕུལ་ཆོག་ཆོག་ཡོད་པའི་རྣམ་པ་བཟོ་ཞིག་འདུག་ཟེར་བྱས་འདི་གཅིག་ཞུ་ཡས་ཡིན། ཨ་ནི་ད་མཇུག་སྐྱོང་ཡས་དེ་ག་འདྲས་སྐྱོང་གི་ཡོད་ན་ང་ཧ་གོ་གི་མེད། དེ་ངས་བཀའ་འདྲི་ཞུ་གི་ཡིན། དེ་ལས་ཁུངས་དོ་བདག་འདི་ས་གནས་འགོ་འཛིན་གྱི་གནས་སྟངས་ཐོག་ནས་ཕྱག་དངུལ་ཕུལ་མ་ཐུབ་པ་དེ་ཚོ་ས་གནས་འགོ་འཛིན་གྱི་གནས་སྟངས་ཐོག་ནས་མཇུག་བསྐྱངས་ནས་དེད་ཤ་བཏང་གི་ཡོད་རེད་པས། ཡང་གཅིག་ཁྲིམས་དང་སྒྲིག་གཞིའི་གནས་སྟངས་བྱེ་བྲག་པ་གཅིག་གི་ལམ་ཁ་བརྒྱུད་ནས་དེད་ཤ་བཏང་གི་ཡོད་རེད་པས། ཚོགས་ཆུང་གིས་དེད་ཤ་བཏང་གི་ཡོད་རེད་པས། བཀའ་ཤག་གིས་དེད་ཤ་བཏང་གི་ཡོད་རེད་པས། དེ་གཅིག་གསལ་པོ་ཅིག་གསུང་རོགས་གནང་ཞུ་ཡས་ཡིན། ད་ག་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཡོད། ཡིན་ན་ཡང་དེའི་ནང་ལོགས་མང་ཆེ་བ་དེ་བཀུར་འོས་ཕྱག་སྦྲེལ་རྣམ་པ་ཚོ་གིས་གསུངས་ཟིན་པ་ཅིག་རེད། བསྐྱར་ཟློས་བྱེད་ཀྱི་མེད། ངས་དེའི་ནང་ལོགས་ལ་ཡང་གནད་དོན་ཁག་ཅིག་ཞུ་ཡ་དེ་དེ་སྔོན་སོ་སོ་རང་ཉིད་མང་ཚོགས་རྩིས་ཁྲ་ཚོགས་ཆུང་ནང་བསྡད་པའི་བརྒྱུད་རིམ་ནང་ལོགས་ལ་ཡང་གནས་སྟངས་ཅིག་ཡོད་རེད། དེ་ད་ལྟ་ཡང་མུ་མཐུད་ནས་དཀའ་ངལ་ལ་ལྷང་སྟེ་གནས་སྟངས་ཅིག་འགྲོ་འདུག་གི་འདུག་གང་ཡིན་ཞེ་ན། སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ས་ཆ་དང་ཨ་བི་ལས་གཞི་དེ་རེད། སྐབས་སྔ་མ་ང་ཚོ་བྱེད་པའི་སྐབས་ལ་ལབ་ཡོད་རེད། གང་ཡིན་ཞེ་ན་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ས་ཆ་དེ་མང་པོ་ཅིག་ཁྲིམས་ཐོག་ལ་འགྲོ་འདུག་གི་ཡོད་རེད། དེ་ཁྲིམས་ཐོག་འགྲོ་བའི་སྒྲོམ་གཞིའི་ནང་ལོགས་ལ་ཏཱ་ལའི་བླ་མ་མཐོ་སློབ་ཁང་ཟེར་དེ་གོང་ས་མཆོག་གི་མཚན་དེ་འགྲོ་གི་འདུག་དེ་གནས་སྟངས་དེ་འགྱུར་བ་མང་པོ་ཅིག་འགྲོ་དགོས་ཀྱི་འདུག་ཟེར་ཡ་དེ་སྔ་མ་ནས་ཤོད་པ་ཡིན་ཟེར། ད་ལྟ་ཡང་རང་འཇགས་འགྲོ་འདུག་གི་འདུག་རྣམ་པ་ཚོས་གཟིགས་པ་ཡིན་ན། ཇ་18རྩིས་གཉེར་ཨང་3-4་ས་ཆ་དབྱེ་ཁག་དྲུག་བྱས་པ་གཅིག་བསྐྱར་དུ་ཡང་ཁྲིམས་ཁང་ལ་འགྲོ་བསྡད་ཡ་དུས་ཚོད་རེད། དེ་བྱས་ཏེ། ཤོག་གྲངས་192། རྩིས་གཉེར་ཨང་3-4་ས་ཆ་དབྱེ་ཁག་གཅིག་དེ་རེད། ཨ་ནི། ད་ལྟ་ཕ་གི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ས་ཆ་དེའི་བདག་དབང་གི་ཡིག་ཆ་མེད་པའི་ས་ཆ་དབྱེ་ཁག་25ཟེར་གྱི་ཡོད་རེད། དེ་བྱས་ཏེ་དེ་གི་བདག་དབང་དེ་མ་འོངས་པ་ལ་སུ་ལ་བདག་འགྲོ་གི་ཡོད་རེད། དེ་གནས་སྟངས་མང་པོ་ཅིག་གི་ཐོག་ནས་སྔ་མ་ཡང་འགྲོ་གི་ཡོད་རེད་ལ། ད་ལྟ་ཡང་གསལ་ཁ་མེད་པའི་ཐོག་ནས་འཇུག་མ་བཅུག་ནས་དེ་འདྲའི་བཞག་བསྡད་པ་ཡིན་ན། གནས་སྟངས་དེ་མ་འོངས་པ་ལ་ཉེན་ཁ་ཅིག་ལྷུང་ལྷུང་མི་ཡོང་བསམ་པའི་ཐོག་ནས། འོ་དེ་ཐུགས་ལ་ཞུ་ཡ་གཅིག་དེ་ཡིན། དེ་དང་འབྲེལ་ནས་ད་ལྟ་དངུལ་ཕུལ་ཤོག་དང་། བརྡ་འཕྲིན་བུ་ཆེན་རེད། ཨ་ནི་སྨན་རྩིས་ཁང་རེད། འོ་དེ་ཚོའི་རིགས་གང་ག་ལ་ཡ་གོང་དུ་ཕྱག་སྦྲེལ་ཅིག་ཞུས་ཚར་སོང་། དམིགས་བསལ་ཞུ་མེད། ངས་ད་ལྟ་དེ་དང་འབྲེལ་ནས་རྩ་ཡིག་འདི་ནང་ལོགས་ལ་ཡ་མིང་འཁོད་པ་དང་མ་འཁོད་པ་གནས་སྟངས་ཅི་རིགས་ཅིག་ཡོང་འདུག་གི་འདུག་ཡིན་ན་ཡང་ངས་ད་ལྟ་འདི་ལ་ཞུ་ཡ་དེ་ཤོག་གྲངས་22། རྩིས་གཉེར་ཨང་ 1.21 དེ་སྐོར་ལ་ཡིན། གང་ཡིན་ཞེ་ན་འདི་ལ་འདི་འདྲ་ཅིག་འཁོད་དུ་ཡོད་རེད། རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་དང་འབྲེལ་བའི་ཐད་འབྲེལ་ཡོད་ས་འགོ་ཟུར་པ་བསོད་ནམས་རྡོ་རྗེ་ལ་བདའ་འདེད་ཀྱིས་སྒོར་800,436 མུ་མཐུད་མཇུག་སྐྱོང་གི་གཙང་བཟོ་དགོས་ཟེར་ཡ་དེ་རེད། དེ་ང་ཚོ་2018 ལོ་མང་ཚོགས་རྩིས་ཁྲ་ཚོགས་ཆུང་བསྡད་པའི་སྐབས་ལ་ཡ་རྩིས་ཁྲ་གི་སྙན་ཐོ་ལ་བཏོན་ཡོད་རེད། གང་ཡིན་ཞེ་ན། ད་ལྟ་རྡ་ས་ས་འགོ་ཟུར་པ་བསོད་ནམས་རྡོ་རྗེ་ཨ་རི་ལ་ཐོན་ནས་མི་ནི་སོ་ཊ་ལ་བསྡད་བོད་རིགས་ཚོགས་པའི་གི་ཚོགས་གཞོན་གྱི་ལས་ཀ་བྱེད་ཀྱི་ཡོད། ང་ཚོ་འདི་གི་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ལ་ཡིན་པ་ནི་རེད། སྲིད་སྤྱི་གཉིས་ཡོད་དུས་སྐབས་ལ་ཟིང་ཞེ་པོ་ཅིག་དྲ་རྒྱ་ཁག་ལ་རྒྱག་གི་ཡོད། ཡིན་ནའི་ཁོ་རང་གི་གནས་སྟངས་དེ་ང་ཚོ་གང་ཟག་སྒེར་པ་གཅིག་གི་དགའ་མི་དགའ་མ་ཡིན་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་སྐབས་11 པའི་གྲུབ་དོན་སྙན་ཐོ་རེད། ང་རང་ཚོ་གི་ཆ་འཇོག་གནང་ས་གི་རང་བཙན་གྱི་སྡེ་ཚན་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་མ་རེད། རྩིས་ཞིབ་ལྷན་ཁང་གིས་བཏོན་པའི་གནས་སྟངས་དེའི་ནང་ལོགས་ལ་ཡང་མདོར་ན་བོད་མིའི་སྒྲིག་འཛུགས་ལ་སྒོར་མོ་ཁྲི་བརྒྱད་ལྷག་ཙམ་སྤྲད་དགོས་ཀྱི་ཡོད་རེད། དེ་ཚོ་གང་ག་ང་ཚོའི་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐོར་ལ་གཞུང་གི་ཡི་གེ་བཏང་ཡ་དང་གནས་སྟངས་ཆོས་རེད་ཡ་ལན་གང་ཡང་གནང་གི་ཡོད་མ་རེད། ཡིན་ན་ཡང་ཨ་རིའི་རང་དབང་ལུང་པ་ཡིན་ཟེར་ས་ཅིག་ལ་བསྡད་ནས་བོད་མིའི་སྒྲིག་འཛུགས་ལ་ཚེ་ཁ་བཏོན་ནས། ཨ་ནི་ཆོལ་ཁ་ཆོས་བརྒྱུད་ཀྱི་དབྱེ་འབྱེད་ཀྱི་ཐོག་ནས་ངོ་དེབ་ཁག་ལ་ཡ་ཟིང་རྐྱང་རྐྱང་བསླངས་འདུག་གི་ཡོད། དེ་བྱེད་དུས་མདོར་ན་ངས་འབོད་སྐུལ་དེ་སུ་ལ་ཞུ་གི་ཡོད་ཟེར་ན། མི་ནི་སོ་ཊ་ཡ་ཆོལ་ཁ་གསུམ་གྱི་བོད་རིགས་ཚོ་ལ་ཡ། ད་ལྟ་ཁྱོད་རང་ཚོ་གིས་བསྐོས་པའི་བོད་རིགས་ཚོགས་པའི་གི་ཚོགས་གཞོན་བསོད་ནམས་རྡོ་རྗེ་དེ་རྡ་ས་ས་གནས་ངོས་འཛིན་བྱས་པའི་སྐབས་ལ་ཡ་བོད་གཞུང་གི་སྒོར་མོ་ཁྲི་བརྒྱད་ལྷག་ཅིག་ཟ་ཡོད་རེད་ད། དེ་ཚོ་གཙང་མ་བཟོ་ཡ་ལ་རྣམ་པ་ཚོ་གིས་ཡ་ཁོ་ལ་ཡ་སྐུལ་མ་གནང་རོགས་གནང་། དེ་འདྲའི་མ་བྱས་པ་ཡིན་ན་མ་འོངས་པ་ལ་ང་ཚོ་ངན་པ་ལངས་ཤོས་ག་རེ་འགྲོ་གི་རེད་ཟེར་ན། རྒྱ་གར་ལ་བསྡད་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་པའི་སྐབས་ལ་ཡག་ཐག་ཆོད་ཅིག་ཟ། ཕྱི་རྒྱལ་ཁག་ལ་ཕར་སླེབས་ཚར་དུས་ཚེ་ཁ་བཏོན་ནས་དེ་འདྲའི་འདྲ་བྱས་བསྡད་པ་ཡིན་ན། གནས་སྟངས་དེ་མ་འོངས་པ་ལ་ཐབས་སྐྱོ་པོ་ཆགས་ས་རེད་ཟེར། དེ་བྱས་དུས་དེ་ནང་བཞིན་རེ་རེ་བཞིན་ནས་ང་ཚོས་ཐད་འདེད་བྱས་ནས། འོ་དེ་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་ཟེར་ངས་ཕ་གི་བོད་རིགས་ཚོ་ལ་ཡང་འབོད་སྐུལ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་མཆོག། ཨར་ཏེ་ཚོགས་གཙོ་མཆོག། ད་ལྟ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11 པའི་རྒྱབ་གཉེར་སྙན་ཐོ་ཤོག་གྲངས་ལྔ་པའི་ནང་ལོགས་ལ། རྩ་བའི་གི་གོང་དུ་ད་ལྟ་བཀུར་འོས་སྤྱི་འཐུས་ཅིག་རོབ་ཙམ་གསུངས་ཚར་སོང་། དེའི་ཐོག་ལ་ཚིག་ཁ་ཁ་ཤས་ཤིག་དེ་དང་འབྲེལ་བྱས་ནས་ནི་ཞུ་ཡ་ཡིན། ད་འདིའི་གི་ནང་ལོགས་ལ་རྩ་བའི་གི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ང་རང་ཚོ་རང་གི་ཐོག་ནས་ཡོང་ཁུངས་འདྲ་བོ་དེ་འདི་རེད། འདིའི་ནང་ལ་བཀོད་བཞག་རྒྱུ་ད་ལྟ་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཁྲིམས་ཡིག་ཟེར་ཡ་འདིའི་ནང་ལ་ད་ང་ཚོ་དང་བླངས་དཔྱ་དངུལ་གྱི་རེད། ད་ག་ནང་བཞིན་གྱི་དེ་མ་ཡིན་པ་གཞན་དག་གི་དེ་འདྲའི་འབུལ་འབབ་ད་གང་ལྟར་དེ་ང་ཚོའི་གི་ཅིག་མ་རྩ་འདྲ་བོ་ཡོང་ཁུངས་དེ་ཆགས་བསྡད་ཀྱི་རེད། བྱས་ཙང་དེ་ཡིན་དུས། འདི་ཧ་ཅང་གི་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་སོ་སོ་ནམ་རྒྱུན་ཚོར་བསྡད་ཀྱི་ཡོད། བྱས་ཙང་དེ་ཡིན་དུས་འདིའི་གི་ནང་ལོགས་ལ། སྤྱིར་བཏང་འདིའི་ག་རེ་ཟེར་འབུལ་འབབ་ཀྱི་ནང་ལོགས་ལ་སྡེ་ཚན་མང་པོ་ཅིག་གི་བྲིས་མི་འདུག་དཔེར་ན་སྡེ་ཚན་26བཏང་འདུག་བ། དེའི་གི་ནང་ལོགས་ལ་འབུལ་འབབ་འབུལ་དེབ་མང་ཤོས་ཨ་ནི་སྡེ་ཚན་བཞི་བཏང་འདུག་བྱས་ཙང་སྡེ་ཚན་བཞི་དེ་ད་ཚང་མ་རེ་རེ་བཞིན་དུ་མིང་འགྲོ་མ་དགོས་པ་བྱས། འདི་ཚོ་དངུལ་འབོར་ཕོན་ཆེན་པོ་རེད་འདུག་བསྡོམས་པ་ཡིན་ན་དཔེར་ན་ས་ཡ་84ལྷག་ཙམ་དེ་འདྲ་ཆགས་བསྡད་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་འདི་ཚོ་ཡིན་ན་ག་དུས་ཡིན་ན་ཅིག་སྙན་ཐོ་རྩིས་ཞིབ་ཀྱི་སྙན་ཐོ་ནང་ལ་བཏང་བསྡད་པ་ཙམ་མ་ཡིན་པ་འདི་ཚོ་ཡིན་ན་ཅིག་ཐབས་ཤེས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་འདྲ། ཕ་རོལ་ཁོ་ཚོགས་པ་ཁོ་རང་གི་ངོས་ནས་ཡིན་ན་འདྲ། འདི་ཚོ་སྤྲད་ཐུབ་ཡག་གི་ཐབས་ཤེས་གནང་དགོས་ཀྱི་འདུག་དཔེར་ན་འདིའི་ནང་ལ་བོད་ཀྱི་སྨན་རྩིས་ཁང་འདྲ་བོ་ཡིན་ན། ཧ་ཅང་གི་ཕོན་ཆེན་པོ་རེད་འདུག་འདིའི་ནང་ལ་ས་ཡ་42ཆགས་བསྡད་པ། དེ་ཕོན་ཆེ་ཤོས་དེ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་བྱས་ནས་མིང་འབོད་ཞུས་པ་ཡིན། འདི་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་བྱས་ཙང་ང་རང་ཚོ་ཡིན་ན། ད་བོད་མི་མི་རེ་ངོ་རེ་གི་ཐོག་ནས་ཅིག་དཔལ་འབྱོར་ཁོ་རང་ཁོ་གཞི་ལ་མ་གཏོགས་པ་ཚང་མས་ཀྱི་གང་ཐུབ་ཐུབ་ཅིག་ཨ་ནི་འདི། སྤྱི་འཐུས་ཚོ་མཚམས་བཞག་རོགས་གནང་། སང་སྔ་དྲོ་ཆུ་ཚོད་9 དང་ཕྱེད་ཀ་བར་ཚོགས་གསེང་ཡིན།